བཟང་། ད་རིང་གི་མཛད་རིམ་སྙན་སྒྲོན་ཞུས་ཆོག་པ་ཅིག་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་ནས་བོད་ཀྱི་རྒྱལ་ས་ལྷ་སར་སྨན་རྩིས་ཁང་གསར་འཛུགས་བསྐྱངས་ཏེ་ལོ་ངོ་106་འཁོར་བ་དང་། རྗེས་སུ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ནས་ཕ་ཡུལ་རྡ་རམ་ས་ལར་སྨན་རྩིས་ཁང་བསྐྱར་འཛུགས་བསྐྱངས་ནས་ལོ་ངོ་61་འཁོར་བ་བཅས་ཀྱི་དུས་དྲན་སྲུང་བརྩིའི་མཛད་རིམ་སྙན་སྒྲོན་ཞུ་རྒྱུ། སྐུ་མགྲོན་གཙོ་བོ་མཆོག་དང་དམིགས་བསལ་སྐུ་མགྲོན་རྣམ་གཉིས་ནས་སྣང་གསལ་སྒྲོན་མེ་ཞལ་འབྱེད་གནང་རྒྱུ། ཐུགས་རྗེ་གནང་། གཡུ་ཐོག་གསོལ་འདེབས་རྟ་དབྱངས་དང་བཅས་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་ལུས་ཕྱོགས་དུས་རྒྱལ་བ་སྲས་བཅས་ཀྱི། མཁྱེན་བརྩེ་ནུས་པའི་ཡོན་ཏན་གཅིག་བསྡུས་ཉིད། གངས་ཅན་འགྲོ་བའི་མགོན་པོ་གཡུ་ཐོག་པ། མཚུངས་མེད་བླ་མ་ཁྱེད་ལ་གསོལ་བ་འདེབས། བཀའ་བརྒྱུད་གསང་བ་བརྟན་གཡོ་ཀུན་ལ་ཁྱབ། གཞོམ་མེད་རྡོ་རྗེའི་གསུང་གིས་ཆོས་ཀུན་མཛོད། ཇི་ལྟ་ཇི་སྙེད་མཁྱེན་པས་ཤེས་བྱ་གཟིགས། བདེ་ཆེན་རྡོ་རྗེའི་སྐུ་ལ་གསོལ་བ་འདེབས། མཚན་དཔེའི་དཔལ་འབར་ལྟ་ན་སྡུག་པའི་སྐུ། བདེ་ཆེན་གཟི་བརྗིད་སྟོང་གིས་ལྷམ་མེ་བ། ཆེན་པོའི་སྨོན་ལམ་དངོས་གྲུབ་རྣམ་གཉིས་ལྡན། ཡིད་བཞིན་ནོར་བུ་ཁྱོད་ལ་གསོལ་བ་འདེབས། ཕྱི་ལས་རྒྱལ་བ་ཀུན་དང་མཉམ་གྱུར་ཀྱང་། ཉམས་དང་ལྡན་པའི་ཚོགས་ལ་རྗེས་བརྩེ་བའི། གསུང་གི་ཕྲིན་ལས་གང་བྱེད་སོས་སུ་མེད། སྨན་པའི་རྒྱལ་པོ་ཁྱོད་ལ་གསོལ་བ་འདེབས། འཇམ་དཔལ་དཔའ་བོས་རྗེས་སུ་རིག་པའི་གནས། ཀུན་གྱི་མུ་སྟེགས་རྒྱལ་བ་རྩོད་པས་བཅོམ། རྒྱལ་པོའི་རྩེ་མོ་ཁྱོད་ལ་ཉི་ཟླ་གསལ། མཁས་པའི་ཁྱུ་མཆོག་ཁྱོད་ལ་གསོལ་བ་འདེབས། མི་མཆོག་སྤྱན་གཟིགས་མགོན་པོ་ལ་སོགས་པ། རྟག་དང་མཚམས་ཀྱི་བདུད་བཞི་གནས་ཡུལ་ཅན། རྣམ་མང་སྤྲོས་པའི་དགྲ་བགེགས་དབང་དུ་སྡུད། གྲུབ་པའི་དབང་ཕྱུག་ཁྱོད་ལ་གསོལ་བ་འདེབས། པདྨ་འབྱུང་གནས་མགོན་པོ་ཀླུ་སྒྲུབ་དང་། འཚོ་བྱེད་གཞོན་ནུ་མཉམ་མེད་དྭགས་པོ་སོགས། གང་འདུལ་རོལ་པ་སྟོན་པ་ང་ཉིད་ཅན། བདེན་པའི་ཞལ་བཞེས་གནང་ལ་གསོལ་བ་འདེབས། སྨོན་ལམ་མི་བསྐྱོད་རྒྱལ་བའི་ཡེ་ཤེས་སྐུ། དེ་ལས་ཅུང་ཟད་གཡོ་བ་མེད་བཞིན་དུ། སྣ་ཚོགས་སྤྲུལ་པའི་རོལ་པ་ཆུ་ཟླ་བཞིན། གང་འདུལ་མོས་ངོར་སྣང་ལ་གསོལ་བ་འདེབས། རྡོ་རྗེའི་ལུས་ཀྱི་འབྱུང་འགྲོ་གསོ་བ་དང་། གཅེས་སྤྲས་གསང་སྔགས་ཟབ་མོའི་སྨིན་གྲོལ་གྱིས། སྐལ་ལྡན་གདུལ་བྱའི་ཚོགས་རྣམས་རྗེས་སུ་འཛིན། རྫུ་འཕྲུལ་སྣ་ཚོགས་སྟོན་ལ་གསོལ་བ་འདེབས། གང་བྱེད་འདི་ན་ཕན་དང་བདེ་བའི་སྒོ། ཇི་སྙེད་སྣང་བ་མཛད་ནས་ གཟུགས་ཀྱི་སྐུ། སྐྱེ་འཆི་ལས་འདས་མཁའ་སྤྱོད་བདེ་ཆེན་ཐོབ། ཀུན་བཟང་འབྱོན་པར་མཛད་ལ་གསོལ་བ་འདེབས། དངོས་གྲུབ་གཞན་ལ་ལོག་ལྟ་མེད་པ་ལས། གང་ཉིད་ཡུད་ཙམ་བྱོན་པ་དོན་ཆེན་ཞིང་། ཞག་བདུན་གསོལ་བཏབ་ངེས་པར་ཞལ་བཞེས་བསླུ་མེད་མཛད་ལ་གསོལ་བ་འདེབས། སྲས་བཅས་རྒྱལ་བའི་མཁྱེན་བརྩེ་རབ་ཉམས་ཡང་། དངོས་གྲུབ་སྐལ་བ་དམན་རྣམས་སྐྱོབ་པའི་ཕྱིར། སྲས་བཅས་རྒྱལ་བའི་ཕྲིན་ལས་ང་ཡིན་པས། ཆོས་ལ་མྱུར་བྱོན་གསུང་ལ་གསོལ་བ་འདེབས། དེ་ཕྱིར་མགོན་པོ་ཁྱོད་ལ་སྙིང་ནས་ནི། མོས་གུས་གདུང་ཤུགས་དྲག་པོས་གསོལ་འདེབས་ན། སྙིགས་མའི་དུས་ཀྱི་ནད་གདོན་སྡུག་བསྔལ་གྱིས། འཇིགས་པས་ཉེན་པ་བདག་ལ་སྐྱོབ་མཛོད་ཅིག། རང་གི་ངེས་པའི་སྲས་བཅས་རྒྱལ་བ་ཡི། ཕྲིན་ལས་ལྕོགས་པའི་ཡུལ་དུ་མ་གྱུར་ཀྱང་། སྐྱབས་གཅིག་ཡིད་ཆེས་བདག་ལ་ཐུགས་རྗེས་གཟིགས། ཁྱོད་ལས་རེ་ས་སྐྱབས་གནས་གཞན་མེད་པས། མཁྱེན་བརྩེ་ནུས་པའི་བདག་ཉིད་རིགས་གསུམ་དང་། དབྱེར་མེད་བླ་མ་སྙིགས་མའི་འགྲོ་བ་ཡི། མགོན་པོ་བཅས་པས་བདག་ཅག་མ་དོར་ཅིག། བདག་གིས་ནམ་མཁའ་ཇི་སྲིད་འགྲོ་ཀུན་དང་། ཁྱད་པར་སྐྱེ་མེད་སྡུག་བསྔལ་གྱུར་པ་ལ། ཕན་འདོད་སྙིང་རྗེ་དམ་བཅའ་འདི་འཛིན། མཁྱེན་ནུས་བརྩེ་བའི་དབང་བསྐུར་བདག་ལ་སྩོལ། འདི་ནས་བྱང་ཆུབ་སྙིང་པོ་མཆིས་ཀྱི་བར། འབྲལ་མེད་རིགས་ཀྱི་བདག་པོར་གྱུར་ཤོག། གུས་པ་ཀུན་བྲལ་དངོས་གྲུབ་ཡིད་བཞིན་ཐོབ། མགོན་པོ་ཁྱོད་དང་དབྱེར་མེད་འགྲུབ་པར་ཤོག། ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སྐྱོབ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། པཎྜི་ར་ཡི་འོད་ལ་མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བའི་འགྲོ་བ་འདི་དག་གིས། མཆོག་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག། སྨན་རྩིས་ཁང་འགན་འཛིན་མཆོག་ནས་འཚམས་འདྲིའི་གསུང་བཤད་གནང་རྒྱུ། འགྲོ་བ་ལྷ་དང་བཅས་པའི་སྐྱབས་གནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་དེ་རིང་བོད་རྒྱལ་ལོ་2149། ཕྱི་ལོ་2022་ཟླ་བ་3་པའི་ཚེས་23་ལྷག་དཀར་དགེ་བའི་ཉིན། འདི་ག་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་ཚོགས་ཁང་དུ་བཙན་བྱོལ་ནང་སྨན་རྩིས་ཁང་གི་སྒྲིག་འཛུགས་དབུ་བརྙེས་ནས་ལོ་ངོ་61་དང་། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་ཀྱི་རྒྱལ་ས་ལྷ་སར་སྨན་རྩིས་ཁང་ཕྱག་བཏབ་ནས་མི་ལོ་106་འཁོར་བའི་གཞུང་འབྲེལ་དུས་ཆེན་སྲུང་བརྩི་ཞུ་བའི་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དང་། བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཞོན་སྐུ་ངོ་དཔལ་ལྡན་དོན་གྲུབ་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་སྐུ་སྒེར་ཡིག་ཚང་གི་དྲུང་ཡིག་ཆེན་མོ་སྐུ་ངོ་བློ་བཟང་སྦྱིན་པ་མཆོག་རྣམ་གཉིས་ཀྱིས་དབུས་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ། ས་གནས་འགོ་འཛིན་དང་སྐུ་མགྲོན་རྣམ་པ། དེ་བཞིན་སྨན་རྩིས་ཁང་གི་སྨན་པ་དང་རྩིས་པ་གཙོ་བོ་རྣམ་གཉིས་ཀྱིས་གཙོས་པའི་སྨན་རྩིས་པ་རྣམ་པ་དང་། དྲུང་ཆེས་གཙོས་པའི་ལས་བྱེད་རྣམ་པ་བཅས་ལ་དགའ་དད་སྤྲོ་གསུམ་འཕེལ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཕྱི་ལོ་1959་ལོར་བོད་དུ་རྒྱ་དམར་གྱི་དྲག་པོའི་བཙན་འཛུལ་བྱུང་སྟེ། རང་རེའི་བླ་ན་མེད་པའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དབུས་བོད་འབངས་ཁྲི་ཚོ་བརྒྱད་ཙམ་རྒྱ་གར་འཕགས་པའི་ཡུལ་དུ་སྐྱབས་བཅོལ་དུ་ཕེབས་རྗེས། ༸གོང་ས་མཆོག་གི་རླབས་ཆེན་ཐུགས་བསྐྱེད་གཞིར་བཟུང་རྒྱ་གར་དབུས་སའི་གཞུང་ནས་མཐུན་གྲོགས་མཛད་པ་སོགས་ལ་བརྟེན། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐུབ་ཕྱིར། གཞིས་ཆགས་ཁག་དང་དགོན་སྡེ་ཁག་སློབ་གྲྭ་ཁག་བཅས་རིམ་པས་གསར་འཛུགས་དང་རྒྱ་སྐྱེད་བྱུང་བའི་ཁྲོད་སུ། བོད་ཀྱི་སྨན་རྩིས་ཁང་འདི་ཉིད་གསར་འཛུགས་གནང་བ་ཞིག་ཡིན་ཅིང་། དེ་ཡང་ཕྱི་ལོ་1960་ལོར་ཞིང་གཤེགས་དམ་པ་དུང་སྐོར་བ་བློ་ བློ་གྲོས་རྒྱ་མཚོ་མཆོག་རྡ་སར་ཆེད་འགུགས་ཀྱིས་རྩིས་དགེར་བསྐོ་གཞག་དང་། བྲག་གཡབ་པ་ཆེ་ཚང་ཧོ་ཐོག་ཐུ་བློ་ལྡན་ཤེས་རབ་དང་། འབྲས་བློ་གླིང་ཤག་སྐོར་མཁན་སྤྲུལ་ཡེ་ཤེས་དཔལ་ལྡན་སོགས་རྩིས་སློབ་ཏུ་ཆེད་འཇུག་གནང་སྟེ། གླེན་མོར་ཞེས་པའི་དབྱིན་ཇིའི་སྐབས་ཀྱི་ཁང་རྙིང་ཞིག་ཡོད་པའི་ནང་སྐར་དཔྱད་རྩིས་རིག་གི་འཆད་ཉན་འགོ་འཛུགས་ཐོག་རྩིས་རིག་གི་བསྟན་པའི་མེ་རོ་སླར་གསོ་གནང་། ཕྱི་ལོ་1961་ལོར་ལྷ་ལྡན་སྨན་རྩིས་ཁང་ནས་ཐོན་པ་ཞིང་གཤེགས་དམ་པ་སྐུའི་བླ་སྨན་ཡེ་ཤེས་དོན་ལྡན་མཆོག་བཀའ་འགུགས་ཀྱིས་སྨན་དགེ་ཆེན་མོར་བསྐོ་གཞག་དང་། རྣམ་གྲྭ་བྱམས་པ་བསོད་ནམས་སམ་ལྷ་དབང་དང་། བཀྲ་ཤིས་རྒྱལ་མཚན། ཡེ་ཤེས་བསོད་ནམས་སོགས་དགེ་འདུན་པ་བརྒྱད་སྨན་སློབ་ཏུ་ཆེད་འཇུག་གིས་ཅོབ་ར་ཧའུ་སི་ཞེས་པའི་ནང་གསོ་བ་རིག་པའི་འཆད་ཉན་འགོ་འཛུགས་ཐོག་གསོ་རིག་བསྟན་པའི་མེ་རོ་སླར་གསོ་མཛད། དེ་ནས་རིམ་བཞིན་རྒྱ་སྐྱེད་བྱུང་བའི་ཉེར་ལེན་གྱིས་ཆེ་ལོང་ཙམ་དུ་བསྡུས་ན། སྨན་གྱི་རིགས་184་ཙམ་བཟོ་སྐྲུན་གནང་བཞིན་པའི་སྨན་སྦྱོར་ཁང་དང་། རྒྱ་གར་གཞུང་གི་བཀའ་འཁྲོལ་ཡོད་པའི་སྨན་དངོས་ལྔ་ཡིས་ཐེ་བའི་དངོས་རྫས་ཁག་མི་འདྲ་བ་65་ཙམ་བཟོ་སྐྲུན་གནང་བའི་དངོས་སྦྱོར་ཁང་། སྔོ་སྨན་མི་འདྲ་བ་500་ཙམ་གྱི་དཔེ་མཚོན་ལྡན་པའི་སྨན་རྫས་མཁོ་སྒྲུབ་དང་ཉམས་ཞིབ་ཚན་པ། རྡ་ས་དང་སྦེང་ལོར་དུ་ཡོད་པའི་སྨན་རྩིས་མཐོ་སློབ་གཉིས། ཡན་ལག་སྨན་ཁང་66། རང་དབང་ཅན་གྱི་སྡེ་ཚན་ལྟ་བུ་ཡིན་པ་སློབ་གཉེར་དང་ཉམས་ཞིབ་ཀྱི་བསྟི་གནས་གཉིས་བཅས་ཡོད་ལ། དེའི་ནང་དུ་ཞབས་ཞུ་སྒྲུབ་མཁན་སྨན་པ་164་དང་། སྐར་རྩིས་པ་32། འཛིན་སྐྱོང་ལས་བྱེད་བསྡོམས་པའི་གྲངས་518་བཅས་ཁྱོན་སྨན་རྩིས་ལས་བྱེད་མི་གྲངས་714་ཙམ་ཡོད། དེའི་ནང་ནས་329་ཕྱོགས་མཐའ་ཁག་གི་ལས་བྱེད་ཡིན། དེ་བཞིན་གསར་དུ་ཐོན་འཆར་སྨན་སློབ་གྲངས་118་དང་རྩིས་སློབ་གྲངས་29་ཡོད་པས། མ་འོངས་པར་སྨན་རྩིས་ཀྱི་བསྟན་པ་རྒྱུན་འཛིན་གནང་ངེས་ཀྱི་མི་ཆ་ཐོག་ལ་དཀའ་ངལ་ཡོང་གཞི་མེད་པ་ལྟ་བུ་ཞིག་ཏུ་མངོན་ནའང་། གསར་ཐོན་སྨན་རྩིས་པ་རྣམས་ལ་ལས་གནས་བཀོད་སྒྲིག་བྱ་ཕྱོགས་དང་ལས་བྱེད་ཀྱི་གྲངས་འབོར་ཐད་ལ་ལས་འབོར་ཉམས་ཞིབ་ཀྱིས་ས་མིག་གཏན་འབེབས་གནང་དགོས་པ་ཞིག་ཏུ་མངོན། སངས་རྒྱས་སྨན་པའི་རྒྱལ་པོ་དང་གཉིས་སུ་མེད་པ་རྗེ་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོས་དཔལ་ལྡན་གསོ་བ་རིག་པའི་རྒྱུད་བཞི་ཆེན་མོ་གསར་རྩོམ་དང་། ཀོང་པོ་སྨན་ལུང་དུ་གསོ་རིག་སློབ་གྲྭ་གསར་འཛུགས་ཐོག་སྨན་རྩིས་རིག་པའི་སྲོལ་བཟང་བཙུགས་པའི་འཕྲིན་ལས་བསྐྱངས་པ་ནས་བཟུང་ད་བར་མི་ལོ་1300་ཙམ་གྱི་རིང་སྨན་རྩིས་ཀྱི་བསྟན་པ་ཕྲ་ཞིང་ཚུགས་པར་གནས་ཐུབ་པ་ནི། གཙོ་ཆེར་༧གོང་ས་༧སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་བྱིན་རླབས་ཉག་གཅིག་དང་། ཡང་སྒོས་གཞིས་བྱེས་གཉིས་ཀྱི་སྨན་རབས་དང་རྩིས་རམས་དམ་པ་གོང་མ་རྣམས་དང་། ད་ལྟ་འཚོ་ཞིང་གནས་པ་སྨན་རྩིས་པ་དང་ཕྱག་རོགས་ལས་བྱེད་རྣམས་ཀྱི་དམ་ཚིག་དང་། ལྷག་བསམ་གཡོ་བ་མེད་པའི་ཐོག་རང་འཁྲིའི་ལས་འགན་ལ་བརྩོན་པའི་སྟོབས་ཀྱིས་ཡིན་པ་གོར་མ་ཆག་སྟབས། སླད་མའི་ཆར་ཡང་ཚང་མས་མུ་མཐུད་ལྷག་བསམ་གཡོ་བ་མེད་པའི་ཐོག་ནས་སྨན་རྩིས་ཀྱི་བསྟན་པ་མི་ཉམས་རྒྱུན་འཛིན་དང་། སྨན་རྩིས་ཁང་འདི་ཉིད་འགྲོ་བའི་ཕན་བདེའི་དོན་དུ་སྲ་བརྟན་ཡུན་རིང་ཐུབ་པའི་རྒྱབ་སྐྱོར་དང་ནུས་པ་མཉམ་སྤུངས་གནང་སྐྱོང་དགོས་པ་ཡིན། སྨན་རྩིས་ཁང་གི་དམིགས་ཡུལ་གཙོ་བོ་ནི། བོད་ཀྱི་གསོ་བ་དང་སྐར་རྩིས་རིག་པ་གཉིས་ཉམས་པ་སོར་ཆུད་མི་ཉམས་རྒྱུན་འཛིན་གནང་རྒྱུ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཀྱི་ཞབས་ཞུ་དང་། བོད་མི་གཞིས་ཆགས་ཁག་ཏུ་ཡོད་པའི་བོད་འབངས་རྣམས་ཀྱིས་གཙོས། ན་བའི་སྡུག་བསྔལ་གྱིས་མནར་བའི་མ་གྱུར་སྐྱེ་འགྲོ་ཡོངས་ལ་འཕྲོད་བསྟེན་གྱི་ཞབས་ཞུ་བསྒྲུབ་རྒྱུ་དེ་དག་ཡིན། ད་ལྟའི་ཆར་སྨན་པ་གཙོ་བོ་ཚེ་དབང་རྟ་མགྲིན་ལགས་ཀྱིས་དབུས་པའི་སྐུའི་བླ་སྨན་དང་བླ་སྨན་ཞབས་ཞུ་བ་བཞི་ཡིས་དཔལ་ལྡན་སྐུ་སྒེར་ཡིག་ཚང་གི་ལམ་སྟོན་གཞིར་བཟུང་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཐབས་ལམ་བསྟེན་པ་སོགས་ཀྱི་སྒོ་ནས་ཞབས་ཞུ་གང་ཐུབ་སྒྲུབ་མུས་ཡིན་པར་མ་ཟད། སྐར་རྩིས་སྡེ་ཚན་ནས་ཀྱང་གོང་ཁེའི་རྩིས་ཁྲའི་འདོན་འབུལ་ཞུ་རྒྱུས་མཚོན་པའི་ཞབས་ཞུ་སྒྲུབ་སྒོ་གང་ཅི་སྒོ་གསུམ་རྣམ་པར་དག་པའི་སྒོ་ནས་འབད་སྒྲུབ་ཞུས་དང་ཞུ་མུས་ཡིན་ཅིང་། སླད་མའི་ཆར་ཡང་སྨན་རྩིས་ཁང་གི་དབུ་ལས་ཡོངས་ནས། སྐུའི་འཕྲོད་བཞེས་ཀྱི་ཞབས་ཞུ་བསྒྲུབ་རྒྱུ་ནི་རང་འཁྲིའི་ལས་འགན་ནང་ནས་ལྕི་ཤོས་དང་གལ་འགངས་ཆེ་ཤོས་སུ་བཟུང་སྟེ་འབད་སྒྲུབ་ཚུལ་བཞིན་ཞུ་ཆོག་པའི་སྙན་སེང་གསལ་འདེབས་ཀྱང་ཞུ་རྒྱུ་ཡིན། མགོན་པོ་གང་ཉིད་ནས་ཀྱང་གཙོ་ཆེར་གཞིས་བྱེས་བོད་མི་གཉིས་ཀྱི་གཞིས་བྱེས་གཉིས་ཀྱི་བོད་འབངས་དང་ཧི་མ་ལ་ཡའི་རི་རྒྱུད་པའི་རྗེས་འཇུག་སློབ་མ། དེ་བཞིན་འཛམ་གླིང་ས་ཕྱོགས་གང་སར་གནས་པའི་གང་གི་ཐུགས་རྗེ་རྗེས་སུ་བསྙེག་མཁན་སྐྱེ་འགྲོ་རྣམས་ཀྱི་བདེ་སྐྱིད་གཏན་གྱི་ཕན་བདེའི་དོན་དུ། སྐུ་ཚེ་ཞབས་པད་མི་ལོ་113་བརྟན་ཅིང་བཞུགས་རྒྱུའི་ཞལ་བཞེས་ཟབ་མོ་དོན་དུ་སྨིན་པ་དང་། བཀའ་སློབ་གསུང་གི་བདུད་རྩི་སྤྱི་བོའི་མཛེས་རྒྱན་དུ་ནམ་ཡང་སྩོལ་གནང་ཡོང་བའི་གསོལ་བ་ཕུར་ཚུགས་སུ་འདེབས་པ་ལགས། སྨན་རྩིས་ཁང་གི་ལོ་འཁོར་འགྲོ་གྲོན་ཆ་ལ་གསོལ་ཕོགས་ཆེད་དུ་ལོ་ལྟར་ཧིན་སྒོར་ས་ཡ་25དང་ཚེག་48་ཙམ་དང་། རྒྱུན་གྲོན་གཞན་གྱི་ཆེད་དུ་ས་ཡ་37དང་ཚེག་77་བཅས་ཁྱོན་བསྡོམས་ས་ཡ་63དང་ཚེག་26་འགྲོ་བཞིན་ཡོད་པ་ནས། ཉམ་ཐག་དང་རང་ལོ་65་ཡན་གྲྭ་བཙུན་གཞུང་ཞབས་ནད་རིགས་ལྕི་བའི་ནད་པ་སོགས་ཀྱི་སྨན་སྦྱིན་ཆེད་དུ་ཧིན་སྒོར་ས་ཡ་4དང་ཚེག58་ཙམ་ལོ་ལྟར་གཏོང་བཞིན་ཡོད། ཏོག་དབྱིབས་གཉན་རིམས་ཀྱི་ནད་ཡམས་བྱུང་སྐབས་ནད་གཞི་ཕོག་མཁན་ཡོངས་ལ་སྨན་རྩིས་ཁང་ནས་རིན་མེད་སྨན་སྦྱིན་ཐོག་གསོལ་སྨན་ཕུལ་བ་དང་། འཕྲོད་བསྟེན་ལས་ཁུངས་ནས་སྨན་གྲོན་གསུམ་ཆ་གཉིས་དང་། སྨན་རྩིས་ཁང་ནས་གསུམ་ཆ་གཅིག་གི་སྨན་སྦྱིན་ཐོག་ ལུས་ཟུངས་གསོ་བྱེད་ཀྱི་གསོལ་སྨན་ཕུལ་བ་བཅས་ཀྱི་ཆེད་དུ་ཧིན་སྒོར་འབུམ་73དང་ཚེག་74ཕྱིན་འདུག། ཏོག་ནད་དེ་ཁྱབ་ཆེ་བའི་དུས་སུ་སྨན་སྦྱིན་གནང་རྒྱུའི་ཆེད་དུ་དངུལ་གྱི་ཞལ་འདེབས་གནང་མཁན་མི་ཉུང་བ་ཞིག་ཀྱང་བྱུང་བས། གོ་སྐབས་དེའི་བརྒྱུད་ནས་སྨན་རྩིས་ཁང་ལ་རོགས་རམ་ཞལ་འདེབས་གནང་མཁན་ཡོངས་ལ་བཀའ་དྲིན་ཤིན་ཏུ་ཆེ་ཞེས་ཀྱང་ཞུ་རྒྱུ་ཡིན། དཔལ་ལྡན་སྲིད་སྐྱོང་མི་རྗེ་སྤེན་པ་ཚེ་རིང་མཆོག་གིས་དབུས་པའི་བཀའ་ཤག་སྐབས་16པའི་ངོས་ནས་བོད་ཀྱི་སྨན་རྩིས་ཁང་གི་སྒྲིག་འཛུགས་ཕུགས་འཕེར་སྲ་བརྟན་ཡོང་སླད་ཐུགས་འགན་དགོངས་པ་ཆེ་བཞེས་ཐོག་སྒྲིག་གཞི་ཟིན་བྲིས་ཚོགས་ཆུང་ཆེད་འཛུགས་དང་། རྩ་འཛིན་སྒྲིག་གཞི་གསར་བཟོ་གནང་རྒྱུས་མཚོན་པའི་མ་འོངས་མདུན་ལམ་གསལ་བའི་ལམ་སྟོན་ཅི་མཛད་གནང་བར་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཙམ་དུ་མ་ཟད། མ་འོངས་པར་ཡང་དེ་ལྟར་ཐུགས་རྗེ་གཟིགས་པ་དང་རོགས་མགོན་རྒྱུན་ཆད་མེད་པར་སྩོལ་གནང་ཡོང་བའི་སྐྱབས་འཇུག་ཀྱང་ཞུ་བ་ལགས། དེ་བཞིན་འདིར་བཞུགས་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བོད་མིའི་སྒྲིག་འཛུགས་མ་ལག་གི་སྐུ་ཚབ་རྣམ་པས་ཀྱང་སྒྲིག་འཛུགས་འདི་ཉིད་ཚགས་ཚུད་སྲ་བརྟན་ཡོང་སླད་ད་བར་ཐུགས་འགན་ཆེ་བཞེས་མཛད་པར་གུས་པ་ཆེན་པོས་བཀའ་དྲིན་རྗེས་དྲན་ཞུ་བ་ལགས། ངོས་རང་འགན་འཛིན་གྱི་ལས་འགན་རྩིས་ལེན་བྱས་ཏེ་བདུན་ཤས་ལ་སོང་མེད་སྟབས། འདི་བྱས་འདི་མིན་གྱི་གྲུབ་ཆ་གཏན་འཁེལ་ཅན་ཞིག་བཟོ་ཐབས་མ་བྱུང་ནའང་། སྒྲིག་གཞི་གཏན་འབེབས་བྱུང་མཚམས་སྒྲིག་གཞིའི་འབྲུ་དོན་གཞིར་བཟུང་འཛིན་སྐྱོང་གི་ལས་དོན་བསྒྲུབ་རྒྱུ་དང་། རྒྱ་གར་ཨ་ཡུཤ་ལྷན་ཁང་ལ་སྨན་པ་དེབ་སྐྱེལ་དང་མཐོ་སློབ་གཉིས་ཀྱི་དེབ་སྐྱེལ་ལས་དོན་གང་མྱུར་སྨིན་གྲུབ་ཐུབ་པ་བྱ་རྒྱུ། ཕྱི་ལོ་2018དང་19། 18-19དང་19-20རྩིས་ལོ་གཉིས་ཀྱི་རྩིས་ཞིབ་སྙན་ཐོ་ལ་མཇུག་སྐྱོང་། ལས་ཤག་དང་ལས་ཁུངས་ཉམས་གསོའི་འཆར་གཞི་བཟོས་ཏེ་ཉམས་གསོ་ཐུབ་ཐབས་བྱ་རྒྱུ། སྨན་རྩིས་ཁང་གི་སྨན་རྩིས་པ་ཟུར་པ་རྣམས་དང་འབྲེལ་ལམ་གསར་བཟོའམ་འབྲེལ་ལམ་ཡོད་བཞིན་པ་གོང་མཐོར་སྤེལ་སླད་བོད་ཀྱི་སྨན་རྩིས་ཁང་གི་སྨན་རྩིས་པའི་བགྲོ་གླེང་ལྷན་ཚོགས་ཤིག་བསྐོང་ཚོགས་ཐུབ་པ་བྱ་རྒྱུ། འགན་འཛིན་ལྷན་ཚོགས་ཀྱི་དགོངས་གཞི་ཡོད་པ་གཞིར་བཟུང་འཛིན་སྐྱོང་དང་རིག་གཞུང་གི་ལས་དོན་ངོ་བོ་ཁ་གསལ་བཟོས་ཏེ་བསྐྱོད་རྒྱུ་བཅས་ནི། དོ་སྣང་འབད་རྩོལ་བྱེད་དགོས་པའི་གནད་དོན་མངོན་པར་གསལ་བ་ཁག་ཅིག་ཡིན། རང་ངོས་ནས་ད་བར་བོད་མིའི་སྒྲིག་འཛུགས་ཀྱི་བཀའ་བཀོད་གཞིར་བཟུང་ལས་འགན་ཇི་འདྲ་ཞིག་འཁུར་ལེན་བྱེད་པའི་སྐབས། ལྷག་བསམ་ཟོལ་མེད་རང་ནུས་གང་ལྕོགས་ཀྱིས་འབད་འབུངས་བྱས་ཡོད་པ་ལྟར། སྨན་རྩིས་ཁང་འདི་རུའང་འབད་བརྩོན་ལྷོད་མེད་ཞུ་ཆོག་པའི་ཁས་ལེན་ཡང་བྱ་རྒྱུ་ཡིན། འོན་ཀྱང་། ཇི་སྐད་དུ། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ལ་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་པ་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པར་འགལ་ཞེས་གསུངས་པ་ལྟར། འཇིག་རྟེན་འདིར་རྟེན་འབྱུང་ལྟོས་གྲུབ་ཀྱི་དངོས་པོ་མེད་པ་ཅི་ཡང་མེད་སྟབས། འགན་འཛིན་གོང་མ་རྣམས་ཀྱི་སྐབས་སུ་ཕྱི་ནང་གི་རྒྱུ་རྐྱེན་མང་དག་ཅིག་ལ་བརྟེན་ནས་ཡར་རྒྱས་ཕུན་སུམ་ཚོགས་པ་བྱུང་ཡོད་ལ། དུས་ད་ལྟའང་དཔལ་ལྡན་སྐུ་སྒེར་ཡིག་ཚང་དང་བོད་མིའི་སྒྲིག་འཛུགས་གཉིས་ཀྱི་རོགས་མགོན་ལམ་སྟོན་ཡོད་པའི་ཐོག་གཙོ་བོ་ནང་གི་རྒྱུ་རྐྱེན་སྨན་པ་དང་རྩིས་པ། ལས་བྱེད་རྣམས་ནས་སྤྱི་དོན་གཙོ་བོར་བཟུང་སྟེ་རྒྱབ་མདུན་ངོ་ལྐོག་གཡོ་ཟོལ་མེད་པར་ཕྱག་ལས་གནང་བའི་སྟོབས་ཀྱིས་ཡར་རྒྱས་བྱུང་དགོས་པ་མ་གཏོགས་འགན་འཛིན་གཅིག་པུས་བྱེད་ཐབས་གང་ཡང་མེད། དེར་བརྟེན། རང་ཅག་ཕན་ཚུན་ཡིད་ཆེས་བློ་གཏད་དང་གཅིག་ཕན་གཅིག་གྲོགས་ཀྱི་བསམ་བློ་བཅངས་ཏེ་སྤྱི་པའི་ལས་དོན་ཐོག་ནུས་པ་མཉམ་སྤུངས་གནང་སྐྱོང་ཡོང་བའི་འབོད་སྐུལ་དང་རེ་འདུན་སླར་ཡང་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། ཐུན་མོང་མིན་པའི་བོད་ཀྱི་ཆོས་དང་རིག་གཞུང་དེའི་ནང་ནས་སྨན་རྩིས་ཀྱི་བསྟན་པ་དར་རྒྱས་ཡུན་རིང་གནས་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་ཉིན་མོ་མགྱོགས་ནས་མྱུར་དུ་ཤར་བའི་སྨོན་འདུན་དང་བཅས། འགན་འཛིན་མིང་འཛིན་པས་ཕྱི་ལོ་2022ཟླ་བ་3པའི་ཚེས་23ལ་ཞེས་བྱས། ཐུགས་རྗེ་གནང་། སྨན་རྩིས་ཁང་གི་མཐོ་སློབ་སློབ་སྤྱི་གཞོན་པ་སྨན་རམས་པ་ངག་དབང་བཟོད་པ་ལགས་ནས་སྨན་སློབ་སྐབས་21དང་རྩིས་སློབ་སྐབས་11གཉིས་ཀྱི་ཨང་རིམ་དང་པོ་གཉིས་པ་གསུམ་པ་སོན་པའི་སློབ་མ་རྣམས་དང་། ཕྱི་ལོ་2021ལོའི་སློབ་མ་སྤྱི་ཡོངས་བརྒྱ་ཆ་མཐོ་ཤོས། 2021ལོའི་བུ་དང་བུ་མོའི་སྤྱི་ཁྱབ་རྒན་བདག་བཅས་ཀྱི་མིང་གཞུང་སྒྲོག་སྦྱང་དང་འབྲེལ་དམིགས་བསལ་སྐུ་མགྲོན་མཆོག་ནས་བྱ་དགའ་ཕྱག་འཁྱེར་སྩལ་རྒྱུ། ཐོག་མ་འདི་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བ་དང་། ཨ་ནི་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་ད་ག་ནང་བཞིན་སྨན་རྩིས་ཁང་གི་ལས་སློབ་ཚང་མ་ལ་འཚམས་འདྲི་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ལ། ད་ལྟ་རྡ་ས་སྨན་རྩིས་མཐོ་སློབ་ཁང་གི་2021ལོའི་གི་ལོ་འཁོར་གཅིག་གི་ཨ་ནི་སྨན་རྩིས་གཉིས་ཀྱི་སློབ་མ་རྣམས་ཀྱི་ལོ་འཁོར་གྱི་རྒྱུགས་འབྲས་ཨང་རིམ་དང་པོ་གཉིས་པ་གསུམ་པ་ཙམ་ལ་བྱ་དགའ་བསྩལ་རྒྱུ་དེ་རིམ་པས་བྱས་ཞུ་ཡིན། དང་པོ་དེ་སྨན་སློབ་སྐབས་21། དེ་ནས་ད་ལྟ་སྨན་སློབ་སྐབས་21ནང་ལོགས་ནས་ཨང་རིམ་དང་པོ་སོན་པ་དེ་མིང་གཞུང་ཨང་461། བསྟན་འཛིན་ཆུང་བདག་བརྒྱ་ཆ་97དང་ཚེག་86། ཨང་རིམ་གཉིས་པ་དེ་མིང་གཞུང་ཨང་459། འཆི་མེད་ལྷ་མོ། བརྒྱ་ཆ་97དང་ཚེག་80། ཨང་རིམ་གསུམ་པ་དེ་མིང་གཞུང་ཨང་458། བསོད་ནམས་དབྱངས་ཅན། བརྒྱ་ཆ་97དང་ཚེག་57། དེ་ནས་རྩིས་སློབ་སྐབས་11གི་ཡིག་རྒྱུགས་མིང་གཞུང་ཨང་95། བཀྲ་ཤིས་རྒྱལ་མཚན། བརྒྱ་ཆ་93དང་ཚེག་80། ཨང་རིམ་གཉིས་པ་དེ་མིང་གཞུང་ཨང་89། འཇིགས་མེད་ཆོས་སྐྱིད། བརྒྱ་ཆ་92དང་ཚེག་80། ཨང་རིམ་གསུམ་པ་དེ་མིང་གཞུང་ཨང་94། དཀའ་ཐུབ། བརྒྱ་ཆ་92དང་ཚེག་60། དེ་ནས་སློབ་མ་སྤྱི་ཡོངས་ཀྱི་ལོ་འཁོར་གྱི་སྨན་དང་རྩིས། རིག་གནས། ཚན་རིག་ཡོངས་ཀྱི་ད་བརྒྱ་ཆ་མཐོ་ཤོས་དེ་མིང་གཞུང་ཨང་459། འཆི་མེད་ལྷ་མོ། བརྒྱ་ཆ་96དང་ཚེག་15། དེ་ནས་2021ལོ་གི་བུ་དང་བུ་མོའི་སྤྱི་ཁྱབ་རྒན་བདག་གཉིས་ལ་ད་ཕྱག་འཁྱེར་ཕུལ་དེ་ཡིན། དང་པོ་དེ་བུ་མོའི་སྤྱི་ཁྱབ་རྒན་བདག་འཆི་མེད་ལྷ་མོ། ཨ་ནི་བུ་ཡི་སྤྱི་ཁྱབ་རྒན་བདག་ཤ་བོ་རྡོ་རྗེ། ད་ཕེབས་རོགས་གནང་། ཐུགས་རྗེ་གནང་། དམིགས་བསལ་སྐུ་མགྲོན་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། དེ་རིང་འདིར་བཞུགས་སྒར་སྨན་རྩིས་ཁང་དབུ་བརྙེས་ནས་ལོ་61འཁོར་བའི་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་པའི་སྐུ་ངོ་འཕྲོད་བསྟེན་དྲུང་ཆེ་མཆོག་དང་ཨ་ནི་འབྲེལ་ཡོད་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། སྨན་རྩིས་ཁང་དབུ་འཛིན། ད་ག་ནང་བཞིན་དེ་སྨན་རྩིས་ཁང་གི་སྨན་ཞབས་པ་གཙོ་བོར་བྱས་པའི་ད་ཅིག་དགེ་རྒན་ལས་བྱེད་སློབ་ཕྲུག་རྣམ་པ་ལྷན་རྒྱས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ངས་ཨ་ནི་སྙན་སེང་ཞུ་ཡ་ལ། ད་སྨན་གྱི་སྐོར་ལ་ཡང་ང་རང་དམིགས་བསལ་གྱི་སློབ་སྦྱོང་བྱས་ནས་སྦྱངས་པ་དེ་འདྲ་གང་ཡང་ཡོད་མ་རེད། ད་ག་ནང་བཞིན་ཉམས་མྱོང་ཞིག་གང་ཡང་མེད་པ་ཡིན་དུས་བཤད་ཡ་ལ་ཏོག་ཙམ་ག་རེ་བཤད་དགོས་ན་ཞུ་དགོས་ན་བསམ་བསམ་དེ་འདྲ་ཞིག་ཡོང་གི་འདུག་ཡིན་ནའི་ད་དེ་བཅར་བའི་ཞོར་ལ་ཡང་སྙན་སེང་ཞུ་ཡ་དེ་ཡང་། ང་ཚོའི་སྨན་གཞུང་དེ་ག་རེ་ཟེར་ད། སྨན་རྩིས་ཁང་དེ་ཐོག་མར་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ལ་ཨ་ནི་ཅིག་བཙུགས་པ་གནང་། འགྲོ་ཕན་ག་རེ་ཟེར་ཅིག་སྨན་རྩིས་ཁང་བཙུགས། ག་རེ་ཟེར་སྨན་གྱི་ཐོག་མར་དབུ་འཛུགས་ཤིག་གནང་འདུག་ད་ལྟའི་ང་ཚོ་སྨན་རྩིས་ཁང་གི་བརྒྱུད་པ་དེ་ནི་ཡར་དེད་པ་ཡིན་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་ཐོག་ནས་ཞུས་པ་ན། དེ་ཕལ་ཆེར་ད་མི་རབས་རྒན་པ་ཚོའི་གསུང་རྒྱུན་གཞིར་བཟུང་བྱས་ཡོད་ན། འབྲས་སྤུངས་ལ་ཐོག་མར་དེ་བཙུགས་པ་གནང་བྱས། ཨ་ནི་སྐུ་ཚེ་སྨད་ལ་ཡ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོས་ཅོག་པོ་རེ་དུ་བཙུགས་པ་གནང་བྱས་བཙུགས་བྱས། དེ་ནས་རྒྱལ་བ་སྐུ་ཕྲེང་13པ་ཆེན་པོའི་སྐུ་དུས་ལྷ་སའི་སྨན་རྩིས་ཁང་བཙུགས་ནས་ད་གང་ལྟར་ཅོག་པོ་རི་ནས་ཨ་ནི་མཁས་དབང་མཁྱེན་རབ་ནོར་བུ་མཆོག་ལ་ཡ་ཨ་ནི་མར་སྨན་རྩིས་ཁང་ག་རེ་ཟེར་ད་གསར་པ་གསར་སྐྲུན་གནང་ཡག་གི་ཆེད་དུ་མར་བཀའ་མངགས་གནང་བ་གཞིར་བཟུང་བྱས་ཁོང་གིས་རྦད་དེ་ད་ཐུགས་འགན་བཞེས་ནས་ད་སྨན་རྩིས་ཁང་དུ་ཟིན་ནས་བཙུགས་པ་གནང་བྱས་དེ་འདྲ་ལོ་རྒྱུས་ནང་དེ་འདྲ་འདུག་ད་ག་ནང་བཞིན་གྱི་ཁོང་ད་སྨན་མཁྱེན་རབ་ནོར་བུ་ཞུ་ཡ་ཁོང་ད་ཞེ་དྲག་གི་ཅིག་སྨན་དང་དེ་འདྲ་གི་ཐོག་མཁྱེན་ཡོན་ཆེན་པོ་ཅིག་བྱས། གཞི་ནས་ཨ་ནི་རྒྱལ་བ་སྐུ་ཕྲེང་མང་པོ་དང་ཅིག་སྐུ་ཕྲེང་རིམ་བྱོན་དང་འབྲེལ་བ་ཡོད་བསྡད་པ་ཅིག་ནི་ཡོད་པ་འདི་གསེར་ཀོང་རྡོ་རྗེ་འཆང་གི་རྣམ་ཐར་ནང་ལོགས་ལ་མཁྱེན་རབ་ཁོ་ཚོ་ཁོང་ཡ་གསེར་ཀོང་རྡོ་རྗེ་འཆང་མཇལ་ཁ་ལ་བཅར་བའི་ཁ་ཐུག་གསེར་ཀོང་རྡོ་རྗེ་འཆང་གིས་མ་ང་རང་ནི་ཚེ་སྔོན་མ་ནས་ རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཞིག་རེད་ཟེར་ཏེ་མར་བཀའ་གནང་འདུག་གསེར་ཀོང་རྡོ་རྗེ་འཆང་ཞུ་ཡ་དེ་ཁོང་ཞེ་དྲག་གི་མཁས་གྲུབ་གཉིས་ལྡན་དང་མངོན་མཁྱེན་དང་ལྷག་པར་དུ་གཅིག་ག་རེ་ཟེར་ལྷ་དང་འདྲེ་ལ་སོགས་པ་དེ་བྲན་དུ་བཀོལ་ཐུབ་མཁན་གཡོག་ལ་བཀོལ་ཐུབ་མཁན་ཞེ་དྲག་གི་མཐུ་སྟོབས་ནུས་པ་ཡོད་པ་བཅས་ཁོང་གིས་མར་གསུངས་ནས། ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ལ་ང་གཉའ་སྟོན་འཇམ་དབྱངས་གྲགས་པ་ཟེར་དགེ་སློང་འཇམ་དབྱངས་གྲགས་པ་ཟེར་སྐུ་མདུན་གྱི་དེ་སྐུའི་གམ་བཅར་ཞབས་ཕྱི་ཞུ་མཁན་དང་ཁྱེད་རང་སྐབས་དེ་དུས་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་ཨ་ནི་དྭགས་མོ་སྨན་རམས་པ་ཟེར་དུས་ད་སྨན་ཕྱག་ལས་ག་སོ་ད་བླ་སྨན་པ་བྱས་དེ་འདྲས་རེད། ང་ནི་དེ་དུས་ནས་འདུག་ཟེར་ལས་འབྲེལ་ཡོད་པ་རེད་ཟེར་ཏེ་ཕར་ངོ་སྤྲོད་གནང་བ། ནང་བཞིན་གྱི་ཁོང་གིས་ད་གང་ལྟར་འདུག་ཐུགས་འགན་བཞེས་ནས་སྨན་རྩིས་ཁང་བཙུགས་པ་གནང་། དེ་ནས་ཀྱི་གསོ་བ་རིག་པ་དེ་ཅིག་དར་འཕེལ་ཡོང་ཡག་ཐོག་ཏུ་ཞེ་པོ་ཅིག་སྐུ་ངལ་བསྐྱོན་ནས་དེ་འདྲ་བྱུང་བ་རེད། ཕྱིས་སུ་རྒྱ་གར་དེ་ཡ་ད་ང་རང་ཚོ་སྨན་རྩིས་ཁང་དེ་སུ་61ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་དེ་བཙུགས་པ་གནང་། དེ་བྱེད་དུས་ཐེངས་གཅིག་དེ་འདྲའི་ང་ཚོ་ལས་དོན་སྙན་ཞུ་བཅར་བའི་ཁ་ཐུག་སྨན་རྩིས་ཁང་དང་འབྲེལ་བ་ཡོད་པའི་སྐབས་དེ་ཡ་བཀའ་གནང་ཡ་ལ། སྐབས་དེ་དུས་ད་སྐུ་མདུན་སྨན་རྩིས་པ་བཙུགས་ཡག་གི་དགོངས་གཞི་ཡོད་པ་ཅིག་དེ་རོབ་ཙམ་ཅིག་ནང་དོན་གཏན་འཁེལ་བ་བྱས། ད་ཨེམ་ཆི་དང་དེ་འདྲ་གི་ཐོག་ལ་སྐུ་ངལ་ཡོད་དུས་སྐུ་མདུན་ཌལ་ཧོ་སི་ལ་ཆིབས་བསྒྱུར་གྱི་སྐབས་དེ་མི་མང་མཇལ་ཁ་དེ་འདྲའི་ནང་ལོགས་ལ་ཨ་ནི་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་མ་གིར་འདུག་ཨ་ནི་དེ་ཡས་ཚུར་ཟུར་དུ་བཀའ་འགུག་གནང་ནས་ད་གང་ལྟར་ཁྱེད་རང་གོ་གནས་དེ་ནས་ཚུར་འགྲིག་གི་མ་རེད། ཚུར་ཡོང་ནས་དེ་རྡ་རམ་ས་ལ་ལ་འགན་འཁྱེར་རེད་ཟེར་བཀའ་གནང་བ་གཞིར་བཟུང་ཅིག་ཁོ་རང་ཚོ་བཅར་བ་རེད། དེའི་རྗེས་ལ་ཨ་ནི་དུས་འཁོར་བ་བློ་བཟང་རྒྱ་མཚོ་མཆོག་ལ་ཡང་ཨ་ནི་རྩིས་ཀྱི་ཐོག་ལ་དེ་ཡང་སློབ་ཁྲིད་བྱས་འགན་བསྐུར་ནས་བྱས་ཁོང་ཚོས་ལྷག་བསམ་རྣམ་དག་དེ་ཞུས་སོང་ཟེར་ཏེ་གང་ལྟར་སྐུ་མདུན་གྱི་ཐུགས་གཤིས་དེ་ལ་ལས་ཀ་གང་དང་གང་ཡང་ཡིན་ཡང་དེ་ག་ལ་པ་དེ་གང་ལྟར་དཀའ་ངལ་ལ་གདོང་ལེན་བྱེད་ཡ་དང་། ད་ཨ་ནི་ག་རེ་ཟེར་དཀའ་ངལ་ལ་ཕར་ཁ་གཏད་བྱེད་ཡ་དང་ཧུར་ཐག་བྱེད་མཁན་དེ་ལ་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་དེ་ཡོད་རེད། དེ་ཡོད་པའི་ཅིག་ངས་དཔེ་མཚོན་སུ་རེ་ཆུང་ཆུང་ཅིག་ཞུས་པ་ན་ང་དེ་དུས་སྔོན་མ་ད་ལོ་གསར་ཚེས་2ལ་ཡ་མི་མང་ལ་མཇལ་ཁ་བཏང་ཡག་དེ་ཞིག་ཡོད་རེད། ལམ་སྲོལ་ཞིག་ད་ཕྱིས་སུ་སྐུ་མདུན་དགུང་ལོ་ཡར་ཕེབས་ཕེབས་ཙང་ད་དེ་གནང་མ་ཐུབ། དེ་སྐབས་དེར་ཡ་ང་སྐབས་དེ་དུས་བདེ་སྲུང་དྲུང་ཆེ་ཡིན། ཡི་གེ་ཡར་བཅར་བའི་ཁ་ཐུག་དེ་ཡ། ཨ་ནི་མཇལ་མང་ཚོ་ཟེར་ནས་བང་བསྒྲིགས་འདི་ཚེ་སྐུ་མདུན་སྙན་ལ་ཡ། ཨེམ་ཆི་ཡེ་ཤེས་དོན་ལྡན་ལགས་མ་གིར་མཇལ་མང་ཁོངས་ལ་ཡོད་པ་ཅིག་གྲལ་དཀྱིལ་དུ་བ་འོག་ཏུ་མ་ཡོད་པ་ཅིག་དེ་འདྲ་སྙན་ལ་ཤོད་ཤག་འདི་ཆོས་ཡིན་དུས་སྐུ་མདུན་ང་ལ་ཡ། ཨེམ་ཆི་ལགས་ཡ་སྔོན་གྲལ་དང་པོ་ཨང་དང་པོ་དེ་ཡ་གདན་འདྲེན་ཞུས་ཤོག་ཟེར། ད་ལྟ་སྤྱི་པའི་ཐོག་ལ་སེམས་ཁུར་ལེན་ནས་སྡུག་དཀའ་ལས་རྒྱག་མཁན་དེ་ཚོ་གྲལ་མཇུག་ལ་མ་ཚུད་མི་དཀྱུས་མ་ནང་བཞིན་བཞག་ན་འགྲིག་གི་མ་རེད། ཞེ་དྲག་བཀའ་དྲིན་ཆེན་པོ་རེད། བྱས་རྗེས་ཆེན་པོ་རེད། འདི་གྲལ་མདུན་ལ་ཡར་ཁྲིད་ཤོག་ཟེར་ཏེ་ཨང་དང་པོ་དེ་བཏང་པ་གནང་སོང་། ད་འདི་ངས་ད་ག་ཐུགས་བརྩེ་ག་འདྲས་ཡོད་མེད་དེ་དེ་འདྲས་འདི་འདྲས་ཀྱི་ཐོག་ལ་ག་ཚོད་ངས་མཁྱེན་རྟོགས་བྱེད་ཚུལ་བྱས་ནས་མ་ཅིག་ཞུ་ཡ་ཚུལ་ཡིན། སྤྱིར་བཏང་ད་གསོ་བ་རིག་པ་ཟེར་ཏེ་ང་ཚོའི་བོད་ཀྱི་འདི་ག་རེ་ཟེར་ཕྱིས་སུ་དེ་འདྲ་མིན་པ་བྱས་ཕྱི་ལོ་ག་ད་མ་ད་ག་རེ་ཟེར་ཕྱི་ལོ་སྔོན་གྱི་ལོ་200 300གོང་ནས་བོད་ལ་ཡ་གསོ་བ་རིག་པ་ཟེར་གྱི་ཡོད་ནི་རེད། གང་ལྟར་དུག་ཡོད་པ་ལ་བརྟེན་ནས་དེ་ལ་སྨན་ཡོད་དགོས་ཀྱི་རེད། དེའི་རྒྱུ་མཚན་རྟོགས་པའི་ཐོག་ནས་ཨ་ནི་སྨན་གྱི་བརྟག་ཐབས་བྱེད་ཡ་དང་དེ་འདྲའི་གི་ཐོག་ལ་ཡོད་བསྡད་པ་ཞིག་སྔ་ནས་ཡོད་བསྡད་པ་བྱས། ཨ་ནི་དེ་ནས་དུས་རབས་ག་ཚོད་བརྒྱད་པའི་བདུན་པའི་སྐབས་དེ་ཆོས་རྒྱལ་སྲོང་བཙན་གྱི་སྐབས་སུ་ད་གང་ལྟར་གསོ་བ་རིག་པའི་བསྟན་པ་དེ་དབུ་བརྙེས་པའི་ཟུར་བྱས་ནས་ད་དར་ཁྱབ་འདི་ཆོས་རྒྱལ་ཁྲི་སྲོང་སྐུ་དུས་ལ་ཡ། ཨ་ནི་གཙོ་བོ་རྒྱ་གར་དང་རྒྱ་ནག་དང་བལ་ཡུལ་བྱས། དེ་ནི་སྟག་གཟིག་སྟག་གཟིག་ཟེར་དུས་སྔར་གྱི་ཡིག་ཆ་རྙིང་པ་ནང་དུ་པར་ཤི་ཡ་ཟེར་གི་ད་དེང་སང་ཨི་རན་བཞུགས་མེད་འགྲོ། འོ་དེ་འདྲས་ནས་ཅིག་སྨན་པ་མཁས་པ་ཚོ་གདན་འདྲེན་ཞུས། དེ་ཚོའི་ནང་ལོགས་ནས་ད་སྨན་གྱི་ཉིང་ཁུ་འདྲ་བོ་འདི་གས་དེ་ཚོ་བོད་ཡིག་ལ་ཐོག་ཚུར་བསྒྱུར་བ་གནང་། ཀོང་པོ་སྨན་ལུང་ལ་ཡ་མ་གིར་གསོ་བ་རིག་པའི་སློབ་གྲྭ་ཐོག་མ་དེ་བཙུགས་པ་གནང་ནས་སློབ་ཕྲུག་300ཙམ་ཅིག་ལ་བྱས་ནས་སྐབས་དེ་དུས་ནས་འདུག་སེ་བྱས་ནས་ཡོད་བསྡད་པ་བྱས། ང་ཚོའི་སྨན་འདི་ག་རེ་ཟེར་བ་ད་གཞན་དང་མི་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་དེ་side effect ཟེར་ཏེ་ཟུར་ཕོག་ཟུར་ལ་ཡ་ཕོག་ཐུག་འགྲོ་ཡ་མེད་པ་དེ་འདྲ་དང་། དུག་སྨན་ལ་སྦྱོར་ཐུབ་ཡ་བྱས་ནས་གང་ལྟར་ཚུར་བེད་སྤྱོད་བྱས་དེ་འདྲ་གི་ཐུན་མོང་མ་ཡིན་པ་བྱས་འདི་ཕལ་ཆེར་འཛམ་བུ་གླིང་གཞན་ལ་མེད་པ་ཞིག་ཅིག་འདུག་ཟིན་རེད། དེ་གསོ་བ་རིག་པ་ཟེར་ད་ཚང་མས་མཁྱེན་གྱི་རེད། ད་ག་རེ་ཟེར་བ་དེ་མཁྲིས་པ་དང་བད་ཀན་ལ་སོགས་པ་དེ་འདྲ་ལ་སོགས་པ་གང་ལྟར་འབྱུང་བ་ལ་ཆ་མ་སྙོམས་པ་དེའི་རྐྱེན་ལས་བྱུང་བའི་དེ་ནད་གསོ་ཐབས་རིག་པ་ཟེར་གྱི་ཡོད་ནའི་རེད། གང་ལྟར་ནད་ན་བ་དེ་ལས་ཡ་དྲག་ཡག་གི་དང་ཅིག་གསོ་ཡག་ཐབས་ཟེར་གྱི་ཡོད་ནའི་རེད། ཨ་ནི་ཟས་སྤྱོད་དང་སྨན་བཅོས་གཉིས་ཀྱི་ཐབས་ཐོག་ནས་ད་གང་ལྟར་ནད་སྡུག་བསྔལ་སེལ་ཡག་དེ་འདྲས་བྱས་ནས་གང་ལྟར་དེ་གསོ་བ་རིག་པ་ཟེར་དེ་ནད་པ་ནད་ལས་སྐྱོབ་ཡག་དང་ནད་ལས་གསོ་ཐུབ་ཡག་དེ་འདྲ་ཁོ་གསོ་བ་རིག་པ་ཟེར་དེ་ཞུ་དགོས་རེད། ད་ག་ནང་བཞིན་སྨན་པ་ཟེར་དུས་བོད་པའི་ཚིག་ནང་ལོགས་ལ་སྨན་ཟེར་དུས་ཙམ་པ་ལ་ཁོ་ཚིག་དེ་ཕན་པའི་རང་བཞིན་ཅིག་ལ་ཕན་པ་ཅིག་ལ་གོ་དགོས་རེད་པ། དེ་ཡིན་དུས་པ་དེ་ད་བདག་སྒྲ་དེ་ཞབས་ཕྱི་ཞུ་མཁན་ལས་ཀ་བྱེད་མཁན་ཚོ་ལ། དེ་ཡིན་དུས་གང་ལ་ཕན་པ་རེད་ཟེར་ན་ནད་པ་ནད་ན་བསྡད་པ་དེ་ལས་ཕན་པ་དང་དེ་ལས་སྐྱོབ་ཐུབ་ཡག་དེ་ལས་གསོ་ཐུབ་ཡག་དེ་ཡིན་དུས་སྨན་པ་ཟེར་ཏེ། དེ་བྱས། བོད་རང་ལ་ཡང་སྨན་ཐོག་ལ་སྨན་རྫས་འདྲ་མི་འདྲ་250་ལྷག་སྔར་ནས་ཡོད་པ་ད་ཕྱིས་སུ་ད་ད་ལྟའི་ང་རང་ཚོས་ཉམས་ཞིབ་བྱས་པ་ན་དེ་ལས་མང་མང་འགྲོ་ཡ་རེད། དེ་འདྲ་ཡིན་དུས་ད་གང་ལྟར་སྤྱིར་བཏང་ང་རང་ཚོ་བོད་གངས་ཅན་ཞིང་ལ་ཀེ་ལ་ཤ་ཡིས་བསྐོར་བའི་ཟེར་གྱི་ཡོད་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་གྱི་ཡོད་རེད། ཨ་ནི་གངས་ལྗོངས་ཟེར་གྱི་ཡོད་རེད། ད་ག་ནང་བཞིན་གྱི་ཕྱི་ནས་ད་སྨན་གྱི་ཐོན་ཁུངས་མང་པོ་ཡོད་པའི་ཆ་ནས་སྨན་ལྗོངས་སྨན་ལྗོངས་ཟེར་ཏེ་དེ་འདྲས་ཅིག་བྱས་ནས་གང་ལྟར་འདི་སྨན་གྱི་འདི་ཡུལ་གྱི་རྒྱལ་ཁབ་གཅིག་གི་མིང་ལ་ཕར་ཐོགས་བསྡད་པ་དེ་ནི་དར་ཁྱབ་ཆེན་པོ་ཞེ་པོ་ཅིག་ཏུ་ཟིན་ནས་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ངས་སྨན་སྐོར་ལ་ངས་ཞེ་པོ་ཅིག་གི་རྣམ་པ་ཚོས་མ་མཁྱེན་པ་དང་མ་གསན་པ་ཅིག་ང་གསར་པ་ག་གེ་ཞུ་ཡ་མེད། ད་ངས་ད་ལྟ་དེ་རིང་སྐབས་དེ་ཡང་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་སྙན་སེང་ཞུ་ཡ་ལ། སྐུ་མདུན་ནས་སྔོན་མ་ལས་བྱེད་པ་དང་སྨན་རྩིས་ཁང་དེ་ལ་སོ་སོ་སོ་ལ་བཀའ་སློབ་གནང་དེ་འདྲ་ཅིག་ངས་ཅིག་མཇལ་བྱུང་། དེའི་ནང་ལོགས་ལ་ད་སྔ་ས་སྔ་ས་འདུག་ཅིག་འདྲ་ཤག་ལས་བྱེད་པ་ལ་བཀའ་སློབ་གནང་ནང་ལོགས་ལ་ཁྱེད་རང་ཚོ་གཞུང་ཞབས་ཟེར་དགོས་པ་རེད། ཞབས་ཕྱི་ཟེར་ཡ་དེ་ད་ཞེ་ས་བྱས་ན་ཞབས་ཕྱི་རེད། ཞེ་ས་མ་བྱས་ན་གཡོག་དེ་ནས་གང་ལྟར་གོ་བ་ལ་ཞབས་ཕྱི་རེད། གཞུང་གི་ཞབས་ཕྱི། གཞུང་ཟེར་ཡ་དེ་མི་མང་ལ་བརྟེན་ནས་གཞུང་བྱུང་བ་རེད་མ་གཏོགས་གཞུང་ལ་བརྟེན་ནས་མི་མང་བྱུང་བ་དེ་འདྲ་མ་རེད། དེ་འདྲ་ཡིན་དུས་མི་མང་གི་ཞབས་ཕྱི་རེད། དོན་དག་ངོ་མ་དེ། ད་མི་མང་འདི་ལས་ཁུངས་ཁག་ལ་བཅར་མཁན་དང་དེ་གས་ཚང་མ་ལོག་ལ། མི་འབྱོར་ལྡན་དང་དེ་གས་ཀྱིས་བོད་གཞུང་གི་ལས་ཁུངས་ལ་ནམ་ཡང་བཅར་གི་མ་རེད། ཁོ་ཚོ་གཞུང་ལ་ལས་ཁུངས་ལ་བཅར་ནས་བདེ་བ་སྡུག་བསྔལ་ཞུ་དགོས་ཡ་དང་བཅར་དོན་གལ་དགོས་ཡོད་མ་རེད། ད་བཅར་མཁན་དེ་སུས་བཅར་དགོས་རེད་ཟེར། ཉམ་ཐག་སྐྱབས་མེད་མགོན་མེད་དང་ཉམ་ཐག་འུ་ཐུག་ཨ་ཆེ་འུ་ཐུག་ཅེས་དེ་གས་དེ་རིགས་དེ་ད་ཕ་གས་བོད་གཞུང་བཅར་བའི་ཁ་ཐུག་དེ། ཨ་ནི་ལས་བྱེད་པའི་ཚོས་དེ་ཁོ་ཚོ་ཕར་སྒུག་བཅུག་ཡ་ཕར་དུས་ཚོད་འགྱངས་ནས་བཀག་བསྡད་པའི་བཟོ་འདྲ་དེ་འདྲ་དང་རྣམ་འགྱུར་སྡུག་ཅག་བསྟན་པ་དང་ཚིག་རྩུབ་པོ་བཤད་པ་དང་དེ་འདྲ་བྱས་པ་ནི་རྩ་བ་ནས་འགྲིག་གི་མ་རེད། དེ་ནི་ལས་ཁུངས་བཙུགས་པའི་དགོས་པ་མ་ཚང་བ་རེད། གཞུང་ཞབས་སུ་མིང་བཏགས་པ་ཁོ་རང་རང་ད་ཏག་ཏག་མ་གནས་པའི་བཟོ་འདྲ་དེ་འདྲ་ཡིན་དུས་ད། ཁོ་ཚོ་བཅར་བའི་ཁ་ཐུག་སྣེ་ལེན་བྱེད་ཡ་དང་ཨ་ལེ་ཆུང་ས་མེད་པའི་ནས་ཁ་ཕན་ཚིག་ཕན་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཕན་ཐོགས་བྱེད་དགོས་ཀྱི་རེད་ཟེར་ཏེ་བཀའ་སློབ་གནང་། གཅིག་དང་དཔེ་དེ་ན་གཅིག་པ་གཅིག་རྐྱང་བྱས་ནས་སྨན་རྩིས་ཁང་ལ་ཡ་སྔ་ས་གཅིག་ལ་བཀའ་སློབ་གནང་གཅིག་ནང་ལ་སྨན་རྩིས་སྨན་ཁང་ཟེར་ཡ་དེ་སྤྲོ་སྐྱིད་བཏང་ས་བཟོ་འདྲ་ཅིག་དང་ཡུལ་སྐོར་སྤྲོ་འཆམ་ཡོང་ས་བཟོ་འདྲ་དང་དེ་གླིང་ག་བཏང་ས་བཟོ་འདྲ་ཡོད་ཀྱི་མ་རེད། དེ་ནང་ལོགས་ལ་མིའི་མི་ཚེ་ནང་ལོགས་ལ་སྐྱེ་རྒ་ན་འཆི་ཟེར་ནས་ཡོང་བ་ནང་བཞིན་བྱས་ནས་ད་ན་བའི་སྐབས་ལ་ད་སྤྱི་བཏང་གི་སེམས་ཀྱི་འདིའི་ཚོགས་ལ་ཆོས་ཀྱི་ཐོག་ལ་ད་ང་ཚོ་བྱམས་དང་སྙིང་རྗེ་ཟེར་དགོས་རེད། ད་ལུས་འཚོ་ཡག་གི་དོན་དག་ལ་སྐྱབས་འདི་ད་སྨན་དེ་ཡིན་དུས་ད་ཧ་ཅང་འུ་ཐུག་བྱས་ནས་སྨན་ཁང་ལ་ཡོང་པའི་ཁ་ཐུག་དེ་ཁོང་ཚོའི་སེམས་ལ་ཡ་གར་སོང་། ག་ཚོད་ནད་པ་སྨན་སྤྲད་ནས་སྨན་གྱི་ནང་ཕན་དང་ཕན་གྱི་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཁོང་ཚོའི་སེམས་ལ་ཕོག་ཐུག་མ་འགྲོ་ཞིག་བྱེད། ད་གང་ལྟར་སྨན་པ་ངོས་དང་སྨན་གྱི་ཞབས་ཕྱི་ཞུ་མཁན་ཚོའི་ངོས་ནས་གནང་རྒྱུ་མེད་ན་མ་གཏོགས་གནང་སོང་། ད་མཐུན་འགྱུར་གནང་སོང་། བོད་དེ་བཀའ་སློབ་གནང་སོང་། ལམ་སྟོན་གནང་སོང་ཟེར་ཏེ་གང་ལྟར་རྣམ་འགྱུར་ཡག་པོར་བསྟན་ནས་བྱམས་དང་བརྩེ་བའི་ཐོག་ནས་ཁོང་ཚོར་ཕན་ཐོགས་གང་ཐུབ་ཐུབ་ཅིག་བྱས་དེ་གལ་ཆེན་པོ་ཞེ་དྲག་རེད། དེ་མ་ཡིན་པ་བྱས་ནས་དེ་བཅར་བའི་ཁ་ཐུག་དེ་ཨ་ནི་ཅིག་རྣམ་འགྱུར་ཁྱད་མཚར་དེ་འདྲ་བསྟན། ཨ་ནི་ཅིག་འདི་བྱས་པས་ན་ནད་པ་ཟེར་ཡ་དེ་ཁོ་ནད་པ་གི་འུ་ཐུག་ནས་རང་བཞིན་གྱིས་ཁོ་རང་ཚོའི་རྣམ་འགྱུར་ནད་པའི་ངོས་ནས་རྣམ་འགྱུར་ཁྱད་མཚར་དེ་འདྲ་བསྟན་ཡ་དང་ཚིག་རྩུབ་པོ་བཤད་ཡ་དང་ཁོ་དགའ་ནས་བྱས་པ་མ་རེད། ཁོ་རང་ཚོ་ནང་ནས་ད་འདི་འུ་ཐུག་ནས་དེ་འདྲ་ཅིག་བྱས་པའི་ཁ་ཐུག་དེ་ང་ཚོའི་ཚུར་ཞབས་ཕྱི་ཞུ་མཁན་ཚོའི་ཚུར་གར་སོང་ད། རྣམ་འགྱུར་དེ་མཚུངས་ཀྱི་ཕར་བཀའ་བཀྱོན་བཏང་པའི་ཁ་ཐུག་ཚིག་རྩུབ་བརྗོད་པ་དང་དེ་འདྲ་དེ་འདྲ་བྱས་པས་ན་ཁོང་ཚོའི་སེམས་ལ་ཕོག་ཐུག་འགྲོ་གི་རེད། དེ་ཡིན་དུས་བསམ་པ་ལ་འདི་ཞེ་པོ་ཅིག་བྱམས་སྐྱོང་དང་བརྩེ་བ་གི་ཐོག་ལ་ཐོག་ནས་ཕར་ཚུར་འདི་དགོས་ཀྱི་ཡོད་རེད་ཟེར་དེ་འདྲ་ཅིག་བཀའ་སློབ་གནང་འདུག་དེ་ཡིན་དུས་ད་དོན་དག་རྡོག་རྡོག་དེ་སྨན་གྱི་ཞབས་ཕྱི་ཞུ་མཁན་ཚོ་དེ་གང་ལྟར་དོན་དག་དེ་ཞབས་བརྟན་བྱས་ནས་རེད། ཆོས་ཅིག་ལག་པ་ལ་ཕྲེང་བ་འཁྱེར་གྱི་ཡོད་ནའི་རེད་མེད་ནའི་རེད། གང་ལྟར་དོན་དམ་པའི་གི་ཁ་ཡོད་ལག་ཡོད་ཀྱི་མིའི་མི་ཚེ་ནང་ལོགས་ལ་ཕན་ཐོགས་ཡོད་པའི་ཞབས་ཕྱི་ཅིག་འདི་ཡོང་གི་ཡོད་དུས་ཙམ་པ་འདིའི་ཐོག་ལ་ང་རང་ཚོའི་དམིགས་བསལ་ ཐུགས་ཁུར་གནང་རོགས་གནང་། སྐུ་མདུན་བཀའ་སློབ་གནང་བ་དེ་ཚང་མ་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡ་གཅིག་དང་། གང་ལྟར་དེ་སྨན་གྱི་ཐོག་ལ་དེ་ཡིན་དུས། སོ་སོ་སོའི་གི་སྨན་གྱི་ཞབས་ཕྱི་ཞུ་མཁན་ཚོའི་ངོས་ནས་ཡིན་ན་ཡང་། ད་སོ་སོ་གསོན་པའི་རིང་ལ་གང་ཐུབ་ཐུབ་ཏུ་གནང་བའི་མཐའ་མ། མིའི་མི་ཚེ་ཟེར་ཡ་དེ་རྫོགས་པའི་ཁ་ཐུག་དེ་སོ་སོ་ཅིག་ཅིག་བྱས་པའི་ཁ་ཐུག་དེ། ད་ངས་འདས་པའི་རིང་ལ། ང་གསོན་པའི་རིང་ལ་ངས་ཞབས་ཕྱི་ཞུ་ཡ་དེ་ལས་རྒྱུ་འབྲས་དཀོན་མཆོག་དཔང་བཙུགས་བྱས་ནས་དྲང་པོ་དྲང་བཞག་དེ་ཧུར་ཐག་པ་དང་བྱས་ཡོད་བསམ་ཐག་ཆོད། ད་འགྱོད་པ་མེད། ང་རའི་ངོས་ནས་བྱེད་དགོས་ཡ་དང་ང་རས་ཐུབ་པ་དེ་དང་འཇོན་པ་དེ་འགྱོད་པ་རྩ་བ་ནས་མེད་པ་ངས་ཞུས་པ་ཡིན། ང་མི་ལུས་རིན་པོ་ཆེ་ཐོབ་ནས་ཐོབ་གོ་ཆོད་སོང་། མི་གོ་ཆོད་པ་ཅིག་བྱས་ཡོད་བསམ་ཐག་ཆོད། སོ་སོ་སོའི་བློ་བདེ་པོ་ཡོང་ཡ་ཅིག་དེ་འདྲས་ཅིག་བྱེད་དགོས་རེད་ཟེར་སྐུ་མདུན་བཀའ་སློབ་གནང་སོང་། དེ་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་དང་སྦྲགས་ནས་རྣམ་པ་ཚོས་དེ་ཐུགས་ལ་བཞག་རོགས་གནང་ཟེར་བྱས་ཏེ་ཞུས་པ་དང་སྦྲགས་ནས་ངས་སྐད་ཆ་བཤད་ཡ་དེ་མཇུག་བསྡོམས་ཞུས་ཆོག་པ་ཞུ་གི་ཡིན། ཐུགས་རྗེ་གནང་། ད་ལྟ་འདིའི་བར་དེ་མཛད་རིམ་ལ་འགྱུར་བ་ཕྲན་བུ་ཅིག་འགྲོ་སོང་། ཨ་ནི་སྨན་རྩིས་མཐོ་སློབ་སློབ་མ་རྣམས་ནས་ཨ་ནི་སྟོད་གཞས་དགྲ་ལྷ་གཉན་པོ་མ་ཎི་གསུམ་ཞེས་གཟིགས་འབུལ་ཞུ་རྒྱུ་ཡིན། སྨན་རྩིས་ཁང་གི་དཔེ་དེབ་ཞིབ་འཇུག་དང་པར་སྐྲུན་སྡེ་ཚན་གྱི་ལས་དྲུང་ཚེ་རིང་ལྷ་མོ་ལགས་ནས་དཔེ་དེབ་གསར་སྐྲུན་ཞུས་པ་ཁག་ངོ་སྤྲོད་དང་འབྲེལ་སྐུ་མགྲོན་གཙོ་བོ་མཆོག་ནས་དཔེ་དེབ་དབུ་འབྱེད་གནང་རྒྱུ། ཚང་མ་སྐུ་ཁམས་བཟང་། དཔེ་དེབ་དབུ་འབྱེད་དང་པོ་དེ་མངའ་རིས་པཎ་ཆེན་ཚུལ་ཁྲིམས་རྒྱལ་མཚན་ནས་བརྩམས་པའི་འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་གྱི་མཚན་དོན་དང་མཆན་བརྗོད་དམ་བཅའ་ཡི་མཆན་འགྲེལ་ཞེས་བྱ་བ། མཆན་དང་། དེབ་གཉིས་པ་འདི་སྨན་རྩིས་ཁང་ཐ་སྙད་གཏན་འབེབས་ཚོགས་ཆུང་ནས་ཞུ་སྒྲིག་བགྱིས་པའི་སྨན་རྩིས་དབྱིན་བོད་ཤན་སྦྱར་གཏན་འབེབས་བརྡ་ཆད། Standardized Medical and Astro Science Terms, English to Tibetan. གསུམ་པ་འདི། The Spanish translation of the basic and explanatory Tantra from the four Tantras of Tibetan medicine, translated by Dr. Carlos Emanuel. དེབ་བཞི་པ་འདི། English translated book on cold and flu, pregnancy care and tuberculosis from the series of the disease prevention according to Sowa Rigpa. དེབ་ལྔ་པ་འདི། English translated book on constipation, diabetes and heart disorder from the series of disease prevention according to Sowa Rigpa. མཐའ་མ་འདི། English translated book on stomach cancer from the series of disease prevention according to Sowa Rigpa. ཐུགས་རྗེ་གནང་། སྨན་རྩིས་ཁང་གི་དྲུང་ཆེ་ཚེ་རིང་ཕུན་ཚོགས་ལགས་ནས་སྨན་རྩིས་ཁང་གི་ལས་བྱེད་ཞབས་ལོ་30་དང་20་ལོན་པ་རྣམས་ངོ་སྤྲོད་དང་འབྲེལ་སྐུ་མགྲོན་གཙོ་བོ་མཆོག་ནས་གཟེངས་བསྟོད་ཕྱག་འཁྱེར་སྩལ་རྒྱུ། འདི་ལོ་སྨན་རྩིས་ཁང་ལས་བྱེད་བགྲེས་པ་ཞབས་ལོ་30་ལོན་པའི་ཁོངས་ནས། ཐོག་མ་དེ་སྨན་རྩིས་ཁང་གི་དྲུང་ཆེའི་ལས་རོགས་འཛིན་སྐྱོང་བསྟན་འཛིན་སྐལ་ལྡན་ལགས་དེ་ཕེབས་རོགས་གནང་། བསྟན་འཛིན་སྐལ་ལྡན་ལགས་ཕྱི་ལོ་1991་ཟླ་བ་11་པའི་ཚེས་5་ཉིན་སྨན་རྩིས་ཁང་དུ་འཛུལ་ཞུགས་བྱས་ཏེ་ཀ་ཏ་ཡན་ལག་སྨན་ཁང་གི་རྩིས་པའི་ལས་ཁུར་ཞུས། ཕྱི་ལོ་1993་ཟླ་བ་11་པའི་ཚེས་23་ཉིན་དབུས་དངུལ་རྩིས་སྡེ་ཚན་གྱི་རྩིས་པའི་ལས་འགན་དུ་གནས་སྤོས་བསྩལ། ཕྱི་ལོ་2004་ཟླ་བ་2་པའི་ཚེས་4་ཉིན་སྨན་མཛོད་ཀྱི་རྩིས་པའི་ལས་འགན་དུ་གནས་སྤོས་བསྩལ། ཕྱི་ལོ་2010་ཟླ་བ་4་པའི་ཚེས་1་ཉིན་སྨན་ཚོང་སྡེ་ཚན་གྱི་རྩིས་པའི་ལས་འགན་བཞེས། ཕྱི་ལོ་2014་ཟླ་བ་4་པའི་ཚེས་1་ཉིན་མཐོ་སློབ་དཔེ་མཛོད་ཁང་གི་དཔེ་མཛོད་དོ་དམ་པའི་ལས་རོགས་སུ་ལས་བགོས་དང་། ཕྱི་ལོ་2015་ཟླ་བ་དང་པོའི་ཚེས་1་ཉིན་དབུས་ཡན་ལག་སྤྱི་ཁྱབ་སྡེ་ཚན་དུ་ཕྱིར་ཚོང་རྩིས་པའི་ལས་འགན་དུ་གནས་སྤོས་བསྩལ། ཕྱི་ལོ་2017་ཟླ་བ་དང་པོའི་ཚེས་1་ཉིན་སྨན་རྩིས་ཁང་གི་ཐོན་སྐྱེད་ལས་སྒྱུར་སྡེ་ཚན་གྱི་རྩིས་པའི་ལས་འགན་དུ་གནས་སྤོས་བསྩལ། ཕྱི་ལོ་2019་ཟླ་བ་4་པའི་ཚེས་24་ནས་ཟླ་བ་5་པའི་ཚེས་4་བར་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཛིལ། ཁོ་ལོམ་བི་ཡ། ཨར་ཇེན་ཊི་ན་བཅས་སུ་སྨན་རྩིས་ཁང་གི་ཕྱི་སྐྱོད་སྨན་སྐོར་དང་འགྲེམས་སྟོན་ཁང་གི་རུ་ཁག་ཁོངས་སུ་རྩིས་པའི་ལས་འགན་བཞེས་ཏེ་བསྐྱོད། ཕྱི་ལོ་1996་ལོར་རྟ་ཕོ་དང་། ཕྱི་ལོ་2011་ཕྱི་ལོ་2017་བཅས་སུ་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་རིང་སྨན་རྩིས་ཁང་གི་སྨན་སྐོར་རུ་ཁག་ཁོངས་སུ་རྩིས་པའི་ལས་འགན་བཞེས་ཏེ་བསྐྱོད་ཡོད། ཕྱི་ལོ་2021་ཟླ་བ་4་པའི་ཚེས་13་ནས་དྲུང་ཆེའི་ལས་རོགས་འཛིན་སྐྱོང་དུ་བསྐོ་བཞག་ བསྩལ་བ་བཅས་ད་བར་མི་ལོ་30་རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། ཕྱོགས་མཐའི་ཡན་ལག་ཁག་ཏུ་ཡང་ལས་བྱེད་ཞབས་ལོ་30་ཟིན་པ་གསུམ་ཡོད་པའི་ཐོག་མ་བདེ་སྐྱིད་གླིང་ཡན་ལག་སྨན་པ་པད་མ་དབྱངས་ཅན་ལགས། སྨན་རྩིས་རིག་གཞུང་བསྟི་གནས་ལ་དྭགས་ཀྱི་སྨན་སྤྲོད་བསྟན་འཛིན་སྒྲོལ་དཀར་ལགས། སྨན་རྩིས་རིག་གཞུང་བསྟི་གནས་ལ་དྭགས་ཀྱི་ལས་བྱེད་བཀྲ་ཤིས་མཚོ་མོ་ལགས་འདུག་སེ་བྱས་སོ། ཨ་ནི་ལས་བྱེད་བགྲེས་པ་ཞབས་ལོ་20་ལོན་པ་ནས་ད་ཐོག་མ་དབུས་འཛིན་སྐྱོང་ཁ་ལོ་བ་བསྟན་འཛིན་ནོར་བུ་ལགས་དེ་ཕེབས་རོགས། ཁ་ལོ་བ་བསྟན་འཛིན་ནོར་བུ་ལགས་ཕྱི་ལོ་2001་ཟླ་བ་12་པའི་ཚེས་1་ཉིན་སྨན་རྩིས་ཁང་དུ་ཞུགས་ཏེ་ཁ་ལོ་བའི་ལས་ཁུར་ཞུས། ཕྱི་ལོ་2005་ཟླ་བ་7་པའི་ཚེས་20་ཉིན་མོན་གྷོ་གཞིས་གྲོང་གསུམ་པའི་ཁ་ལོ་བའི་ལས་འགན་དུ་གནས་སྤོས་སྩལ། ཕྱི་ལོ་2011་ཟླ་བ་དང་པོའི་ཚེས་10་ཉིན་སྦེང་ལོར་ཡན་ལག་སྨན་ཁང་གི་ཁ་ལོ་བའི་ལས་འགན་དུ་གནས་སྤོས་སྩལ། ཕྱི་ལོ་2013་ཟླ་བ་8་པའི་ཚེས་10་ཉིན་སྨན་རྩིས་ཁང་དབུས་སུ་ཁ་ལོ་བའི་ལས་འགན་དུ་གནས་སྤོས་སྩལ། ལས་ཡུན་རིང་རང་ཉིད་རོལ་དབྱངས་དང་གཞས་པའི་རྩལ་དུ་ལས་སྨན་རྩིས་ཁང་གིས་ཆེད་དུ་བརྩམས་པའི་གཞས་ཚིག་ཅིག་ལ་གདངས་ཀྱིས་བརྒྱན་པའི་བྱ་དགའ་དང་པོ་ཐོབ་པ་བཅས། ད་བར་མི་ལོ་20་རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། གཉིས་པ་དེ་ལ་དབུས་འཛིན་སྐྱོང་ཡིག་ཚང་གི་ཡིག་སྐྱེལ་བསྟན་འཛིན་དཔལ་ལྡན་ལགས་དེ་ཕེབས་རོགས། བསྟན་འཛིན་དཔལ་ལྡན་ལགས་ཐོག་མར་སྨན་རྩྭ་འདེབས་ལས་ཀྱི་ལས་དོན་ཆེད་སྨན་རྩིས་ཁང་དུ་ཞུགས་རྗེས་ཕྱི་ལོ་2001་ཟླ་བ་10་པའི་ཚེས་1་ཉིན་སྨན་རྩིས་ཁང་དབུས་ཡིག་ཚང་གི་ཡིག་སྐྱེལ་བའི་ལས་བགོས་བསྩལ། ཕྱི་ལོ་2007་ཟླ་བ་10་པའི་ཚེས་1་ཉིན་སྤྱི་ཐབ་ཀྱི་གཉེར་པའི་ལས་འགན་དུ་བསྐོ་གཞག་བསྩལ། ཕྱི་ལོ་2012་ཟླ་བ་11་པའི་ཚེས་1་ཉིན་སླར་དབུས་ཡིག་ཚང་གི་ཡིག་སྐྱེལ་བའི་ལས་བགོས་བསྩལ་བ་བཅས་ད་བར་མི་ལོ་20་རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། གཤམ་དེ་ཕྱོགས་མཐའ་ཁག་ལ་བཞུགས་པའི་ལས་བྱེད་ཞབས་ལོ་20་ལོན་པ་གཉིས་ཡོད་པ་ཐོག་མ། དོན་གྲུབ་གླིང་ཡན་ལག་སྨན་རྩིས་ལས་སྣེ་བ་ཚེ་རིང་དཔལ་མོ་ལགས་དང་། སིམ་ལ་ཡན་ལག་སྨན་ཁང་གི་སྨན་རྩིས་ལས་སྣེ་བ་བསམ་གཏན་ལགས་འདུག་སེ་ཐུགས་རྗེ་ཆེ། སྐུ་མགྲོན་གཙོ་བོ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ད་ད་རིང་ལྷ་ས་སྨན་རྩིས་ཁང་ཕྱག་བཏབ་དབུ་བརྙེས་ནས་ལོ་106། ཨ་ནི་སྨན་རྩིས་ཀྱི་བསྟན་པ་མེ་རོ་སླར་ཡང་གསོས་ཅིང་སྐྱབས་མགོན་རྒྱལ་བ་ཐམས་ཅད་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་སླར་ཡང་གསོས་ནས་ལོ་60་འཁོར་བའི་མཛད་སྒོའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཁོང་དྲུང་ཆེ། སྨན་རྩིས་ཁང་གི་དབུ་འཛིན་གཙོས་པའི་འགན་འཛིན་ལྷན་ཚོགས་རྣམ་པ། ཨ་ནེ་ཨེམ་ཆི་རྟ་མགྲིན་ལགས་གཙོས་པའི་སྨན་དང་རྩིས་ཀྱི་ཨེམ་ཆི་དང་རྡ་ས་ས་གནས་འགོ་འཛིན། གཞན་ཡང་ལས་བྱེད་དང་སྨན་རྩིས་ཁང་གི་སློབ་ཕྲུག་ཚང་མ་ལ་ཡ། ཨ་ནེ་ད་རིང་དུས་ཚོད་ཁྱད་པར་ཅན་འདི་ལ་ཡ་ང་ཚོ་མཉམ་འཛོམས་བྱུང་བ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་ངའི་ངོས་ནས་ད་རིང་སྐད་ཆ་འདི་འདྲ་ཞིག་བཤད་བསམ་པའི་བསམ་བློ་ནང་ལ་ཡ་འཁོར་ཡ་གོ་སྐབས་མ་བྱུང་། མདང་དགོང་ཉི་མ་གཉིས་ཅིག་སོ་སོ་སྒེར་དོན་ལ་ཡ་ཕྱི་ལོགས་ཕྱིན། ད་ནི་ཞོགས་ཀས་ལངས་དུས་བ་ད་ཅིག་འགྲོ་དགོས་འདུག་བསམ་བསམ་འདྲ་བོ་ཅིག་མ་གཏོགས། དེ་བར་དུ་ལ་ཡ་ཅིག་བསམ་བློའི་བང་རིམ་འདྲ་བོ་སྒྲིག་ཡ་གི་གོ་སྐབས་འདྲ་བོ་ཅིག་བྱུང་མ་སོང་། དོན་ཚན་གཅིག་དེ་ཡིན། དོན་ཚན་གཉིས་པ་དེ་ག་ཟེར་ན་ད་ཁ་སང་འགན་འཛིན་གསར་རྙིང་རྩིས་སྤྲོད་རྩིས་ལེན་སྐབས་ལ། ཨ་ནེ་ཅིག་ཚོགས་འདུ་རྒྱས་འབྲིང་མང་པོ་ཅིག་ནང་ལོགས་ལ་ཡ་ང་ཚོ་ངས་སྐད་ཆ་མང་པོ་བཤད་ཡོད་རེད། དེ་སྐད་དེ་སྤྲོས་པས་ཨ་ནི་ང་སྨན་གྱི་མཁས་པ་དང་རྩིས་ཀྱི་མཁས་པ་གང་མིན་པ་སོང་ཙང་། ཨ་ནི་སྨན་དང་རྩིས་སྒང་ལ་ཡ་འབུར་དུ་བཏོན་བྱས་ནས་སྐད་ཆ་བཤད་ཡ་ཟེར་དམིགས་བསལ་མེད་བསྡད་པ་དེ་རྣམ་པ་ཚོ་མཁྱེན་གསལ་རེད། ད་ཡིན་ན་ཡང་། ཁོ་ད་རིང་གི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ཆིབས་བསྒྱུར་གནང་ཡ་ལ་ཡ། སྨན་རྩིས་ཁང་དབུ་འཛིན་གཙོས་པའི་འབྲེལ་ཡོད་ཁོང་དྲུང་ཆེ་དང་ཚང་མས་འབད་བརྩོན་ཅིག་གནང་སོང་སྟེ། ཡིན་ན་ད་ནི་གྲོས་ཚོགས་ཚོགས་ཀྱི་ཡོད་པའི་སྐབས་བསྟུན་བྱས་ནས་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་སྐུ་མགྲོན་ལ་ཡ་སྐུ་མགྲོན་གཙོ་བོ་ལ་ཕེབས་དགོས་རེད་ཟེར་བྱས་ནས་བཀའ་གནང་གི་འདུག་བྱས་ཙང་རྒྱུ་མཚན་དེ་གའི་དེ་ལ་ལྟ་ཡོང་དུས་ད་ཁ་སང་ཡང་བསྐྱར་བཤད་ཚར་བའི་སྐད་ཆ་དེ་བསྐྱར་ཟློས་བྱས་ནས་བཤད་ན། ང་རང་ཚོ་བོད་པའི་གཏམ་དཔེ་ལ་ཡ། ཡང་ཡང་གཏམ་ལ་སྙན་ཆ་མེད། རི་བོང་པགས་པ་འཐེན་ཤེས་མེད་ཟེར་གྱི་ཁོ་སྙན་པོ་གས་གས་ཡོད་མ་རེད། བྱས་ཙང་ད་ད་རིང་ངས་ཞུ་ཡ་འདི། འདས་པའི་གནས་སྟངས་གཅིག་ད་ལྟའི་གནས་སྟངས་གཅིག་མ་འོངས་ཀྱི་གནས་སྟངས་གསུམ་ག་ལ་གཞི་བཞག་ཅིང་ངས་བཀའ་མོལ་ཞུས་བཞག་ན། ད་ཅི་དཔལ་ལྡན་དགའ་ལྡན་ཕོ་བྲང་དྲུང་ཆེ་གི་ངོས་ནས་སྨན་རྩིས་ཀྱི་ལོ་རྒྱུས་ཞིབ་ཚགས་པོ་ཅིག་ད་རྣམ་པ་ཚོས་མཚམས་རེ་མ་གསན་པ་དེ་འདྲའི་གི་གནས་སྟངས་ཅིག་བཀའ་གནང་ཚར་བ་སོང་ཙང་། ཨ་ནི་ཅིག་སྨན་རྩིས་ཀྱི་ལོ་རྒྱུས་ཀྱི་སྒང་ལ་ང་ཚོ་བཤད་བསྡད་པ་འདྲ་བྱས་ན་མཁས་པའི་བགྲོ་གླེང་བཟོ་འདྲ་བོ་ཆགས་འགྲོ་ཡ་ཉེན་ཁ་ཡོད་རེད། ད་མཁས་པའི་བགྲོ་གླེང་བཟོ་འདྲ་བོ་དེ་ངའི་བཟོ་འདྲ་བོ་མི་གཅིག་གིས་ཁོ་འཇོན་ཡ་ཟེར་གྱི་ཡོད་མ་རེད། བྱས་ཙང་ད་རིང་ད་འདས་པའི་སྐྱབས་མགོན་སྐུ་ཕྲེང་14། ཨ་ནི་ལྔ་པ་ནས་དབུ་ཚུགས་ཅིང་ད་13་14་ཚང་མས་ཀྱི་སྐུ་ལས་བསྐྱོན་བྱས་ནས་བོད་ཀྱི་སྨན་དང་རྩིས་ཀྱི་ཨ་ནི་མི་སོ་སོའི་གྲོང་པ་སོ་སོའི་ནང་ལོགས་ལ་ཡ་ཉམས་ལེན་གནང་བསྡད་ཡ་དེ་རུག་རུག་བཟོས་བྱས་ནས་བསྟན་པ་སྤྱི་ལ་ཕན་ཡ་ཆེ། འཇིག་རྟེན་སྤྱི་ལ་ཕན་ཡ་ཆེ། སྐྱེ་འགྲོ་སྤྱི་ལ་ཕན་ཡ་ཆེ། དབུ་བཙུགས་གནང་བ་རེད། ད་དེ་དབུ་བཙུགས་བྱས་ནས་ད་ལོ་106་འཁོར་གྱི་ཡོད་རེད། ལོ་106་དེ་རྒྱབ་ལོགས་ཅིག་མར་བལྟས་པ་འདྲ་བྱས་ན་སྐབས་དེའི་དུས་དེའི་ཚེ་སྐུ་ངལ་སྐྱོན་མཁན་ཨེམ་ཆི་རྩིས་པ་ལས་བྱེད་ཚང་མ་ལ་ཡང་གསོལ་ཕོགས་རེད། བཞུགས་ས་རེད། དེ་འདྲའི་གི་ཐོག་ལ་ཡང་སྐུ་ངལ་ག་ཚོད་ཅིག་འཕྲད་ཡོད་རེད་བ། ད་ད་རིང་ང་ཚོ་གནས་སྟངས་འདི་ལ་ལྟ་ཡོང་དུས། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྱུར་འགྲོས་ཆེན་པོ་ཞེ་པོ་ཅིག་འཕྲུལ་ཆས་ཀྱི་འགྱུར་འགྲོས་ཆེན་པོ་ཞེ་པོ་ཅིག་གི་ནང་ལོགས་ལྟ་ཡོང་དུས། སྨན་རྩིས་ཀྱི་བསྟན་པ། སྨན་དང་རྩིས་གཉིས་ཆ་གི་བསྟན་པ་འདི། སྔོན་མའི་གི་དུས་ཚོད་དང་བསྡུར་ན་ད་རིང་གི་དུས་ཚོད་འདི་ཚན་རིག་གི་དུས་ཚོད་དང་མཉམ་དུ་དཔུང་པ་གཤིབ་བྱས་འགྲོ་དགོས་ཡ་ཅིག་གནས་སྟངས་ཆགས་ཡོད་དུས། ཨ་ནི་སྨན་རྩིས་ཁང་གི་ད་འདས་པའི་ལོ་60་གི་ནང་ལོགས་ལ། ཨ་ནི་ཐོག་མའི་དབུ་འཛུགས་གནང་མཁན་ལས་བྱེད་ཉུང་ཉུང་ཅིག་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་གཏོད་ས་གི་ཨ་ནི་ལས་བྱེད་ཉུང་ཉུང་ཅིག་གི་སྐུ་ལས་བསྐྱོན་བྱས་ནས་ཨ་ནི་ད་རིང་གཞི་རྒྱ་ཆེན་པོ་འདི་ཆགས་བསྡད་ཡོད་རེད། དབུས་སྨན་རྩིས་ཁང་དེ་གཅིག་བྱས། ཨ་ནི་སྦེང་ལོར་ལ་གཉིས་བྱས། ཨ་ནི་སྨན་རྩིས་ཁང་གི་ཁྱབ་ཁོངས་སུ་ཡོད་ན་ཡང་ཨ་ནི་དེབ་སྐྱེལ་ལོགས་ཀ་ཡིན་པ་ཅོན་ཏ་ར་བདེ་སྐྱིད་གླིང་བལ་ཡུལ་སྨན་རྩིས་ཁང་ཞེས་བྱས་ནས་ད་ཡང་ཁག་བཞི་ཞིག་ཡོད་བསྡད་པ་ཅིག་བྱས་ཙང་ད་འདིའི་མཉམ་དུ་ཨ་ནི་སྨན་དང་རྩིས་འདི་ད་གལ་ཆེན་པོ་ཡིན་པ་སོང་ཙང་སྨན་རྩིས་ཀྱི་བསྟན་པ་འདི་ཧི་མ་ལ་ཡ་གི་ཨ་ནི་ཡུལ་ལུང་གི་ནང་ལོགས་ལ་ད་ལོ་རེ་ལོ་རེ་བཞིན་དུ་ཅིག་གི་བསྟན་པ་དར་ཡག་གི་འགོ་བཙུགས་ཡོང་གི་ཡོད་པ་དང་འབད་བརྩོན་ཞུས་བསྡད་ཀྱི་ཡོད་པ་འདི་ང་ཚོ་མཐོང་ཆོས་སུ་རེད། དེ་འདྲའི་གི་དུས་ཚོད་ལ་ད་སྨན་རྩིས་ཁང་གི་ངོས་ནས་ད་ལྟའི་གི་ལས་བྱེད་ཚོ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཐུན་རྐྱེན་གྱི་ཆ་ནས་ཨ་ནི་ཕུན་སུམ་ཚོགས་པོ་ཞེ་པོ་ཅིག་རེད་ཟེར་ང་ཚོ་ཞུ་ཐུབ་ཡ་ཡོད་མ་རེད། ང་ཚོ་གནས་སྟངས་ག་འདྲ་ཅིག་ནང་ལ་བསྡད་ཡོད་རེད་ཟེར་ན། རྒྱལ་ཁབ་མེད་མཁན་གྱི་མི་ཨ་ནི་དབུ་ཁྲིད་བཟང་པོ་ཅིག་གི་འོག་ལ་ཕྱིའི་གི་རྒྱལ་ཁབ་ནང་ལོགས་ལ་ཨ་ནི་རྒྱལ་ཁབ་ཡོད་པ་ནང་བཞིན་བྱེད་ཅིང་བསྡད་དེ། ད་ཚོར་བ་དེ་ད་ང་ཚོ་ཅིག་ཡོད། ད་ང་ཚོ་ཕལ་ཆེར་ཅིག་རྒྱལ་ཁབ་ཡོད་ཡོད་མདོག་མདོག་འདྲ་བོ་ཅིག་བསྡད་བསྡད་པ་མ་གཏོགས་པའི་དངོས་ཡོད་ཀྱི་ཆ་ནས་ང་རང་ཚོ་ལ་རྒྱལ་ཁབ་མེད་པ་དེ་ས་འབར་རྫིས་ཅིག་མེད་པ་དེ་གསལ་པོ་རེད། དེ་འདྲའི་གི་གནས་སྟངས་ཀྱི་ལ་ཡ་བསྡུར་བ་འདྲ་ཅིག་ཡིན་ན། རྒྱ་གར་གྱི་ནང་ལོགས་ལ་སྐྱབས་བཅོལ་བ་ག་ཚོད་ཡོད་རེད། ད་བང་ལ་དེ་ཤི་ནས་བྱས་ཨབ་གྷ་ནི་སི་ནས་བྱས་ད་དེ་ནས་ཕར་ག་ཚོད་ཡོད་རེད། དེ་ཚོའི་གནས་སྟངས་ལ་ལྟ་ན་ང་ཚོའི་གནས་སྟངས་འདི་ད་དབུ་ཁྲིད་རྣམ་པ་ཚོས་བཀའ་གནང་བ་ནང་བཞིན་འཛམ་བུ་གླིང་གི་ནང་ལོགས་ལ་གནས་སྟངས་བཟང་ཤོས་ཅིག་ཆགས་ཏེ། དེ་ཡང་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་ཁོ་ན་ཉག་གཅིག་ལ་ཡ་བརྟེན་ནས་ཡིན་པ་དེ་ང་རང་ཚང་མ་དུས་རྟག་ཏུ་རྣམ་པ་ཀུན་ཏུ་དྲན་གྱི་ཡོད་རེད་ལ། ཨ་ནི་ཡང་མི་བསམ་ཤེས་མེད་མཁན་རེ་ཟུང་རེ་ཟུང་གིས་དེ་ལ་ཡང་ལོག་འགྲེལ་བྱེད་མཁན་རེ་ཟུང་ཡོང་བསྡད་ཀྱི་ཡོད་རེད། མདོར་བསྡུས་ནས་ཞུས་པ་འདྲ་བྱས་ན་ད་རིང་གི་གནས་སྟངས་འདི་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་སྐབས་དེའི་དུས་དེའི་ཚེ་གི་ཨ་ནི་མཁས་དབང་དང་སྨན་གྱི་སྒང་ལ་མཁས་དབང་དང་རྩིས་ཀྱི་སྒང་ལ་མཁས་དབང་དེ་གས་ཀྱི་དབུ་ཁྲིད་བྱས་ནས་ད་རིང་ང་ཚོ་གནས་སྟངས་བཟང་པོ་ཞིག་འཛམ་བུ་གླིང་སྤྱི་ཡོངས་ཀྱི་ནང་ལོགས་ལ། དཔེར་ན། པོ་ལན་འདྲ་པོ་ཅིག་ཡིན་ན་སྨན་རྩིས་ཁང་གི་ཡན་ལག་ཅིག་ཡོད་པ་དེ་དེབ་སྐྱེལ་དེ་འཛམ་བུ་གླིང་ཁོ་རྒྱལ་ཁབ་གཞན་པ་ཅིག་ཡོད་པ་སོང་ཙང་དེབ་སྐྱེལ་དེ་ལོགས་ཀ་རེད་མ་གཏོགས། ཁོ་ཡང་སྨན་རྩིས་ཁང་གི་ཁྱབ་ཁོངས་ཡོད། ད་མ་འོངས་པ་དེ་ནང་བཞིན། སྨན་རྩིས་ཀྱི་བསྟན་པ་འདི་ཨ་ནི་བོད་པ་ཕྱི་ལོགས་ལ་འགྲོ་མཁན་མང་དུ་མང་དུ་འགྲོ་གི་ཡོད་དུས། རྒྱལ་ཁབ་ད་ལྟའི་ཆ་ལ་25་26་27་ཅིག་ནང་ལ་གྲམ་བསྡད་ཀྱི་ཡོད་དུས། དེ་ནང་བཞིན་གྱི་སྨན་རྩིས་ཀྱི་བསྟན་པ་འདི་ཡང་འཛམ་གླིང་རྒྱལ་ཁབ་གཞན་པ་གཞན་པ་གི་ནང་ལོགས་ལ་མང་དུ་མང་དུ་འགྲོ་ཡ་ཅིག་ད་ཡིན་ན་ཡང་ཆུ་མགོ་འདི་སྨན་རྩིས་ཁང་འདི་ཆགས་བསྡད་ཀྱི་ཡོད་རེད། ཆུ་མགོ་འདི་ཉམས་ཡ་མེད་པ་ཅིག་དང་སྐམ་ཡ་མེད་པ་ཅིག་བྱུང་ན། ཨ་ནི་ཆུ་མཇུག་དེ་ལ་ཡང་ཉམས་ཡ་མེད་པ་སྐམ་ཡ་མེད་པའི་ཆུ་རྒྱུན་མཐུད་ནས་སླེབས་ཐུབ་ཡ་ཅིག་གི་གནས་སྟངས་ཆགས་འདུག་ད་འདི་ཉམས་ཡ་མེད་པ། ཨ་ནི་འདི་ ཉི་མ་ཉི་མ་ལ་ཡ་དར་རྒྱས་སུ་འགྲོ་ཡ་ལ་སུ་ལ་འགན་ཡོད་རེད་ཟེར་ན། ད་རིང་ཚོགས་ཁང་འདིའི་ནང་ལ་ཡོད་མཁན་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་ནས་བྱས་བྱས་ནས་ཨ་ནི་སྨན་དང་རྩིས་ལ་ཡ་མཁས་པ། རྣམ་པ་ཚོ་སྒྲ་སྦྱོར་སྡེ་ཚན་གྱི་ནང་ལོགས་རེད། ཉམས་ཞིབ་སྡེ་ཚན་གྱི་ནང་ལོགས་རེད། དེ་ག་ནང་བཞིན་གཅིག་གི་སྨན་གྱི་རྒྱུ་ཚད་ལྡན་བྱུང་འདུག་མི་འདུག་འདི་ལ་ཡ་ད་ག་རེ་ཟེར་དགོས་རེད། དུས་ཡུན་ག་ཚོད་སྨན་འདི་གི་ནུས་པ་འདུག་མི་འདུག་ལ་ཡ་བརྟག་དཔྱད་བྱེད་མཁན་གྱི་སྡེ་ཚན་ནས་བྱས་བྱས་ནས། ཨ་ནི་དེ་ག་ནང་བཞིན་ག་རེ་ཟེར། ཐ་ན་ཡན་ཆོད་སྒོ་སྲུང་མཁན་ནས་རྒྱལ་སྒོ་སྲུང་མཁན་ནས་བྱས་ཚང་མ་ལ་ཡ་འགན་འདི་ཡོད། ད་འདི་ཁ་སང་ངས་ཅིག་ཞུས་ཚར་བ་རེད། ཚོགས་པ་ག་འདྲས་ཅིག་ཡིན་ན་ཡང་ཚོགས་པ་འདི་ཡར་རྒྱས་ལ་ཡང་འགྲོ་ཡག་གི་དོན་ཚན་དང་པོ་འདི་དམ་ཚིག་གཙང་མ་འདི་རེད། དམ་ཚིག་གཙང་མ་འདི་གཅིག་གིས་གཅིག་ལ་ཡིད་ཆེས་འདི་རེད། དམ་ཚིག་གཙང་མ་འདི་དང་ཡིད་ཆེས་འདི་ཡོད་ཚར་ན་ཨ་ནི་ལུང་པ་འདི་ལ་བདེ་སྐྱིད་ཡོད་རེད། ད་འདི་མེད་པ་བྱས་བྱས་ན་ཕར་ཕྱོགས་ཕར་ཕྱོགས་ཀྱི་ཆོལ་ཁ་ཅིག་བཟོས། ཚུར་ཕྱོགས་ཚུར་ཕྱོགས་ཀྱི་ཆོལ་ཁ་ཅིག་བཟོས། ཨ་ནི་ཆོལ་ཁ་གཉིས་དེ་ཕལ་ཆེར་མ་སོང་ན་ཅིག་རྒྱལ་ཁ་འདྲ་བོ་ཐོབ་ཀྱི་འདུག་མི་འདུག་བསྡུར་བསྡད་པ་འདྲ་ཅིག་ན། ཨ་ནི་ཕལ་ཆེར་སོ་སོའི་ང་རང་ཚོ་ད་ཅི་གཅིག་སྐྱོར་བ་རེད། ཞོགས་ཀས་སྔ་པོ་ཡར་སླེབས་པ་དང་ཨ་ནི་ཞལ་འདོན་སྐྱོར་བ་ཡིན་པ། གསོ་རིག་གི་བསྟན་པ་རྒྱས་གྱུར་ཅིག་ལབ་ཡག་གི་ད། གསོ་རིག་གི་བསྟན་པ་འདི་ཁང་པ་གཅིག་གི་ནང་ལ་བསྡད་ནས། ངས་ཁ་སང་ཞུས་པའི་ཁང་པ་གཅིག་གི་ནང་ལ་བསྡད་བྱས་ནས་ཨ་ནི་གཅིག་གི་སྔགས་བསགས་ཁ་འདོན་རྐྱང་རྐྱང་བྱས་བསྡད་པའི་གི་གསོ་རིག་བསྟན་པ་དར་རྒྱུ་མེད་པ་དེ་ཐག་ཆོད་པ་རེད། གསོ་རིག་གི་བསྟན་པ་དར་དགོས་ཀྱི་ཡོད་ན་ད་རིང་མི་རེ་ངོ་རེ་ལ་ཡང་ང་ཚོ་འགན་ཡོད་བསྡད་པ་རེད། འགན་འདི་དང་པོ་དེ་རྩ་བ་ཚུགས་ས་དེ་འཆམ་མཐུན་ལ་རེད། འཆམ་མཐུན་བྱེད་ཟེར་དུས་སྐབས་ལ་སྒང་ནས་ནོར་འཁྲུལ་ཞིག་བཏང་གི་ཡོད་ན་འོག་ཚོ་ཁ་ཚུམ་དེ་ཞུ་གི་ཡོད་མ་རེད། སྒང་ནས་ནོར་འཁྲུལ་ཞིག་བཏང་གི་ཡོད་ན་འོ་དེ་འདྲ་ཞིག་ཡོང་གི་འདུག་ད་གྲོས་བསྡུར་བྱེད། ང་ཚོ་མང་གཙོའི་ལུང་པ་ལ་བསྡད་ཡོད་པ་སོང་ཙང་མང་ང་གི་བསམ་ཚུལ་ག་རེ་འདུག་དེ་ལ་ཡ་རྒྱུ་མཚན་ག་རེ་འདུག་ཨ་ནི་ཚང་མ་གྲོས་བསྡུར་ཧ་ཧུ་ངང་ནས་གྲོས་བསྡུར་བྱས་བྱས་ནས་ཚང་མས་ཀྱི་བསམ་བློ་བསམ་ཚུལ་ཐོག་ལ་བབས་པའི་གི་ཐག་གཅོད་ཅིག་བྱུང་བ་འདྲ་བྱས་ན། དེ་ལ་ཡ་སུ་གཅིག་གི་སེམས་ལ་དོ་ཕོག་ཡོང་གི་མ་རེད། དེ་ཁ་སང་ངས་གཅིག་ཞུས་པ་ཡིན། སྔོན་མ་ང་རང་ཚོ་མཁས་པ་ཚོ་གིས་གཅིག་གསུངས་འདུག་སེམས་ཅན་མོས་པ་སྣ་ཚོགས་པ། རྒྱལ་པོས་བསྐྱངས་ན་མ་གུས་ན། བདག་འདྲ་ངན་པས་ག་ལ་གུས། མི་ཚང་མ་ཡག་པོ་མཐོང་ཡ་དེ་ཁག་པོ་ཞེ་པོ་ཅིག་རེད། ངས་ཡག་པོ་མཐོང་མཁན་དེ་ངག་དབང་ལགས་ཀྱིས་སྡུག་ཅག་མཐོང་སྲིད་པ་རེད། རེད་པ། ངག་དབང་ལགས་ཀྱིས་ཡག་པོ་མཐོང་བ་དེ་ངས་སྡུག་ཅག་མཐོང་སྲིད་པ་རེད། ག་རེ་ཟེར་ན་མིའི་གི་བསམ་བློ་བཏང་སྟངས་མ་འདྲ་དང་ལྟ་སྟངས་མ་འདྲ། ཁ་ཤས་ནི་ལུས་ཀྱི་རྣམ་འགྱུར་དང་ཨ་ནི་གཅིག་གི་དུག་ལོག་གོན་སྟངས་ལ་བལྟས་ནས་ཁོ་ཡག་པོ་འདུག་མི་འདུག་ཐག་གཅོད་བྱེད་མཁན་ཡོད་རེད། ཁ་ཤས་ནི་ཤེས་བྱ་ཡོན་ཏན་ཚད་མཐོ་ལོས་ལ་བལྟས་ནས་ཐག་གཅོད་བྱེད་མཁན་ཡོད་རེད། ཁ་ཤས་ནི་སྐད་ཆ་བཤད་ཡག་ཉེས་གཅིག་ལ་བལྟས་ནས་ཁོ་མི་ཡག་པོ་མི་འདུག་སྐད་ཆ་བཤད་སྟངས་ཡག་པོ་མི་འདུག་ཚད་འཛིན་ས་འདི་དཔལ་ལྡན་ཚོགས་གཙོ་མཆོག་གིས་ཁ་སང་འདི་ནང་ལ་བཀའ་གནང་སོང་། ང་ཚོའི་ཁྲིམས་དང་སྒྲིག་གཞི་མེད་ན་ཐིག་ཤིང་ཅིག་འཁྱེར་བྱས་ནས་ཨ་ནི་ཡག་དང་སྡུག་གི་དབྱེ་བ་དེ་ང་ཚོ་ཕྱེ་ཐུབ་ཀྱི་མ་རེད་ད་ཟེར་ཡ་ཅིག་བྱས་ཙང་དེ་འདྲའི་གི་སྒང་ནས་རྣམ་པ་ཚོ་དང་པོ་དེ་ཐུགས་མཐུན་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གནད་དོན་ག་འདྲ་ཅིག་ན་ང་མཁས་པ་ཡིན། ང་འཇོན་པོ་ཡིན། ཨ་ནི་ང་སུ་གཅིག་གི་འོག་ལ་བསྡད་ཀྱི་མེད་ཟེར་ཡ་གི་བསམ་བློ་འདི་ཚོགས་པ་གཅིག་གི་ནང་ལ་མི་གཅིག་ཡོད་ན་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། ང་རང་ཚོ་རྒན་པ་ཚོ་གིས་བཤད་པ་ནང་བཞིན་རྡོ་རིལ་རིལ་གཅིག་གིས་རྩིག་པ་འཁྲུག་འཇུག་གི་རེད་ཟེར་ཡ་ཅིག་ཡོད་པ། མི་གཅིག་གིས་སྤྱོད་པའི་གི་ཨ་ནི་སྤྱི་ཚོགས་གང་ཚང་ལ་ཡ་བརྡབ་གསིག་བཟོ་གི་རེད། བྱས་ཙང་འདི་གས་འདི་གཅིག་གི་སྤྱོད་པ་འདི་གཞན་གྱི་ཚང་མས་གྲོས་བསྡུར་བྱས་དེ་འདྲ་བྱས་ནས་འགྲིག་གི་འདུག་མི་འདུག་འདི་ཁོས་དེ་ལ་ཡ་བཤད་པ་དེ་ལ་རྒྱུ་མཚན་འདུག་མི་འདུག་དེ་འདྲའི་གི་ཐོག་ནས་བྱས་པ་འདྲ་བྱས་ན་ཨ་ནི་ཆུ་འགོ་འདི་དྭངས་མ་གཅིག་དང་གཙང་མ་གཅིག་ཡོད་པ་ནང་བཞིན་ཆུ་འགོ་འདི་རྒྱུན་མཐུད་བྱས་ནས་ཨ་ནི་རྣམ་པ་ཚོ་གི་ཡན་ལག་འདི་གས་འདི་ལ་ཕར་རྒྱུག་ཐུབ་པ་ཅིག་དེ་ཡོང་ཡ་རེད། དཔལ་འབྱོར་གྱི་གནས་སྟངས་འདི་ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་གནང་པ་ནང་བཞིན་ཡག་ཐག་ཆོད། ང་ཚོ་རིག་གཞུང་སྡེ་ཚན་མང་པོ་ཡོད་རེད་དེ། དེའི་ནང་ནས་འདྲ་འདྲའི་ནང་ནས་མ་འདྲ་ཅིག་སྨན་རྩིས་ཁང་ཆགས་བསྡད་ཀྱི་ཡོད་རེད། སྨན་རྩིས་ཁང་ཆགས་ཀྱི་ཡོད་རེད་ཅེས་སྤོབས་པ་བྱེད་ཡ་གང་ཡང་མ་རེད། ད་ལྟའི་ཆ་ལ་ལས་བྱེད་700་ཙམ་ཞིག་ལ་ཡ་ཕོགས་རྒྱབ་དགོས་ཀྱི་ཡོད་དུས། ད་ད་རེས་ལོ་རེ་ལོ་རེ་བཞིན་དུ་ད་དུང་ཡོང་འབབ་དེ་ཆེ་རུ་འགྲོ་ཡ་ལ་ཡ་ཐབས་ཤེས་འདི་ཚང་མའི་ངོས་ནས་བསྲི་ཚགས་བྱེད་ཡ་དང་སྤྱི་པའི་རྒྱུ་ལ། ཚང་མའི་གི་ངོས་ནས་རེད་པ། སྒོར་མོ་རེ་རེ་མེད་ན་སྤྱི་པའི་སྒང་ལ་ཡ་སྤུངས་ཐུབ་ཡ་གི་ཀླད་པ་དཀྲུག་ཡ་མ་གཏོགས་ཡང་སོ་སོའི་སྒེར་གྱི་ཁེ་ཕན་ལ་བལྟས་ནས་ང་ཚོ་ད་ཚོགས་པ་ག་བ་ལ་ད་དཔེར་ན་ང་ཚོ་འདྲ་བོ་བྱས་ན། ས་ཆ་ག་ས་ག་ལ་ཡ་ཉལ་ཆས་རྒྱབ་ལ་འཁྱེར་ནས་ཕྱིན་པ་ཡིན། གཞིས་ཆགས་རེ་རེ་ལ་སླེབས་དུས་སྐབས་ལ་ལས་བྱེད་བསམ་བློ་བཏང་སྟངས་མ་འདྲ་རེ་རེ་འདུག་ཁ་ཤས་ཀྱིས་ག་དུས་ཡིན་ན་སྒེར་གྱི་ཁེ་ཕན་གཅིག་ལ་བལྟས་ནས་ཨ་ནི་སྤྱི་པའི་གི་སྒང་ལ་སྤུངས་བྱས་ནས་འདི་ཁེ་ཕན་དེ་ལེན་ཡག་ཐབས་ཤེས་བྱེད་མཁན་ཞིག་དེ་ཡག་པོ་རྩ་བ་ཉིད་ནས་མ་རེད། ད་འདི་བསྟན་པ་ཉམས་ཡག་གི་རྒྱུ་དེ་རེད། ཐ་ན་ཡན་ཆོད་གུང་སེང་ཉི་མ་གཅིག་ཞུ་ཡ་ཡིན་ན། གུང་སེང་འདི་ལ་ཡ་ཨ་ནི་གཅིག་མིང་བསྒྱུར་ཅིག་བྱས་བྱས་ནས་ག་འདྲས་སེ་སོ་སོའི་གུང་སེང་ལ་ཡ་དོ་ཕོག་འགྲོ་མ་དགོས་ཀྱི་རྩོད་དོན་བྱེད་དགོས་ཡ། ཕྱེད་ཀ་སྤྱི་དོན་ཡིན་པའི་བཟོ་འདྲ། ཕྱེད་ཀ་སྒེར་དོན་བཟོ་འདྲ་ལ་ཕྱིན་བྱས་ནས་ཡང་གཞུང་ནས་ཡ་ཨ་ནི་ག་རེ་ཟེར་བ་རེད། ད་ལམ་གྲོན་དང་ཨ་ནི་དེ་གས་ལེན་ཡ། ད་དེ་གས་དེ་མི་སྒེར་གཅིག་ལ་བབས་ཡོང་དུས་གང་ཡང་མ་རེད། ཡིན་ན་སྤྱི་པ་གཅིག་གི་འབབ་ཁུངས་ནས་མང་པོ་ཞིག་འགྲོ་སྡོད་དུས། སྤྱི་པ་དེ་ལ་བརྡབ་གསིག་ཞེ་པོ་ཅིག་རེད། དེ་འདྲའི་མི་གཅིག་གིས་བྱས་ན་སྒོར་མོ་500་600་ཅིག་འགྲོ་གི་ཡོད་ན། དེ་འདྲའི་བྱས་པའི་གི་མི་20་30་བྱུང་སོང་ན་ཉི་མ་གཅིག་ལ་ཨ་ནི་ག་ཚོད་ཅིག་འགྲོ་གི་འདུག་དེ་གའི་ཚང་མ་གསོ་རིག་གི་བསྟན་པ་རྒྱས་དགོས་ཀྱི་ཡོད་ན། ང་ཚོ་མཛད་སྒོ་ཚོགས་པ་དང་ཞལ་འདོན་སྐྱོར་བ་གཅིག་པུ་མ་ཡིན་པའི་མི་རེ་ངོ་རེ་གི་ངོས་ནས་ཐུགས་འགན་བཞེས་དགོས་ཡ་དེ་ཁ་སང་ཡང་འབོད་སྐུལ་ཞུས་པ་ཡིན། ད་རིང་དེ་རང་ཞུ་ཡ་ཡིན། གསོ་རིག་གི་བསྟན་པ་དེ་རྒྱས་པོ་བྱུང་སོང་ན་རྣམ་པ་ཚོ་བཀྲ་ཤིས་པོ་ཡོང་ཡ་དེ་ཆོས་ཉིད་རེད། ག་རེ་ཟེར་ན། གསོ་རིག་གི་བསྟན་པ་རྒྱས་པ་འདྲ་བྱས་ན་ནང་ལ་རྒྱུ་ཅིག་ཡར་སླེབས་ཀྱི་རེད། རྒྱུ་ལ་སླེབས་པ་འདྲ་བྱས་ན་ཨ་ནི་སྤྱི་པའི་སྒང་ལ་མཐུན་རྐྱེན་ཅིག་ཡར་མར་གྲམ་ཡོང་གི་རེད། བྱས་ཙང་རྣམ་པ་ཚོ་ཚང་མའི་ངོས་ནས་སྤྱི་པའི་ལས་དོན་བྱེད་པའི་སྐབས་ལ་ཕྱོགས་གཉིས་བཟོ་ཡ་དང་། ལྷག་པར་དུ་ཡང་ད་རིང་སང་ཉིན་ང་ཚོ་ག་རེ་འདུག་ཟེར་ན། གནས་ཚུལ་ཆུང་ཆུང་ཅིག་སྤྱི་ཚོགས་ཅིག་གི་ནང་ལ་བྱུང་ན། དེ་ཨ་ནི་བཤད་ཡ་ལ་ཕྱི་ལོགས་ལ་བཤད་ཡ་ལ་ཡ་དགའ་སྣང་འདྲ་བོ་ཞིག་བྱེད་ཀྱིན། ད་ཁོས་གི་དེ་བྱུང་མ་སོང་། ད་ཁོས་གི་བྱས་ཡོད་མ་རེད། ད་ཡིན་ཡ་དེ་མི་སྒེར་པ་བྱེ་བྲག་པ་ཅིག་རྐང་པ་འཐེན་ཡ་ཡིན་གྱི་རེད་ད། ད་ཡིན་ན་ཡང་བསམ་བློ་དེ་ག་རེ་རེད་ཟེར་ན། ཁྱོད་ནི་ཆུང་ཆུང་ཞེ་པོ་ཅིག་མི་བྱེ་བྲག་པ་དེ་རྐང་པ་འཐེན་གྱི་ཡོད་མ་རེད། སྤྱི་ཚོགས་ཁོ་རང་གང་ཚང་ལ་ཡ་མིང་ཆད་ཅིག་བཟོས་ཀྱིན། དེ་འདྲ་ཡོང་གི་ཡོད་དུས་དེའི་སྒང་ལ་ཡ་ང་རང་ཚང་མ་ད་ལྟ་དུས་རབས་དང་བསྟུན་པའི་ལྷག་པར་དུ་བོད་པའི་གི་སྤྱི་ཚོགས་འདི་ད་ཞེ་པོ་ཅིག་གི་འཁྲུག་ཆ་དོད་པོ། ཞེ་པོ་ཅིག་གི་ད་མཁས་པ་མང་པོ་ཐོན་ཡོང་པའི་དུས་ཚོད། ཚང་མ་ཁ་ཡོད་ཚད་གང་པོ་ཁ་གྲགས་བྱས་ནས་ཨ་ནི་གཅིག་གཅིག་གིས་གཅིག་ལ་ཡ་སྐྱོན་འཛུགས་བྱེད་ཡ་དང་རྐང་པ་འཐེན་རེས་བྱེད་པའི་དུས་ཚོད་འདི་ལ་ང་རང་ཚོ་འགན་ཡོད་མཁན་ཚང་མའི་ངོས་ནས་ཡ་བསམ་བློ་བཏང་དགོས་ཀྱི་འདུག་གསོ་རིག་གི་བསྟན་པ་རྒྱས་པ་ལ་ངས་སླར་ཡང་འབོད་སྐུལ་བྱེད་ཡ་ལ། ཚང་མས་ཀྱི་མཉམ་རུབ་མེད་ན་དེ་ཚོ་འགན་འཛིན་གྱི་ལས་བསྡོམས་ནང་ལ་ཅིག་གསུང་གི་འདུག་ཚང་མས་ཀྱི་མཉམ་རུབ་དགོས་ཀྱི་འདུག་འགན་འཛིན་གཅིག་པོ་ག་ཡེ་ཡོང་ཡ་ཡོད་མ་རེད་ཟེར། དེ་དངོས་ཡོད་གནས་ཚུལ་རེད། བྱས་ཙང་ངས་འདི་འབོད་སྐུལ་ཞུ་ཡ་ཡིན། དེ་དང་མཉམ་དུ་ད་སློབ་ཕྲུག་ད་རིང་འདིར་ཉུང་ཉུང་ཅིག་ཡོད་རེད། འདུག་སེ་ལྟ་ཡོང་དུས་ད་ནི་མཛད་སྒོ་འདིའི་ཐོག་ལ་བཅར་བའི་སྐབས་ལ་ཨང་དང་པོ་ལེན་མཁན་དང་གཅིག་དཔེ་བཟང་ལེན་མཁན་མང་ཆེ་ཅིག་བུ་མོ་ཆགས་བསྡད་ཤག་ད་རིང་ཆགས་བསྡད་ཤག་དེ་ངས་གཟི་བརྗིད་ཆེན་པོ་འདྲ་བོ་ཞིག་མཐོང་སོང་། གཅིག་ནས་འཛམ་བུ་གླིང་ཡོངས་རྫོགས་ད་ཅིག་བུད་མེད་ཀྱི་ནུས་སྟོབས་འཕེལ་བ་བྱེད་དགོས་ཀྱི་འདུག་ཟེར་ཡ་འདི། ད་སྨན་རྩིས་ཁང་གི་ནང་ལོགས་ལ་ཅིག་བྱ་དགའ་ལེན་མཁན་དང་ཨ་ནི་ཅིག་གཟེངས་སུ་ཐོན་པ་བྱེད་ཡོང་མཁན་འདི་ཆ་ཚང་འདྲ་བོ་ཅིག་བུ་མོ་ཐོན་ཡོང་གི་ཡོད་དུས། སློབ་ཕྲུག་དཔེ་བཟང་ལེན་མཁན་དང་དཔེ་བཟང་མ་རག་མཁན་ཚང་མ་ལ་ཡང་འཚམས་འདྲི་དང་མཉམ་དུ་ངས་ཁ་ཚིག་ཅིག་ཞུས་པ་ཡིན། རྣམ་པ་ཚོ་འདི་ལ་ཡང་ལོ་ལྔ་དྲུག་བསྡད་ཤུལ་རིང་ག་འདི་ལ། རྒྱ་མཚོའི་ཐོག་ཁ་ལ་ལབ་ལབ་བྱས་པ་མ་ཡིན་པའི་རྒྱ་མཚོའི་གཏིང་ལ་འཛུལ་བྱས་ནས་ནོར་བུ་ལེན་ཡག་ཐབས་ཤེས་དེ། སོ་སོའི་དགེ་རྒན་ལ་དཔེ་ལེགས་བཤད་ན་ཨེ་དྲག་སྔ་དྲོ་བཅར་ན་ཨེ་དྲག་དགོང་དག་བཅར་ན་ཨེ་དྲག་རེད་བ། དགེ་རྒན་ཁ་ཤས་དེ་ཐུགས་སྒམ་པོ། ཨ་ནི་ངར་ཚ་བོ་ཡོད་ན་ཡང་རྒན་ལགས་ལ་ཡང་དཔེ་ལེགས་བཤད་བྱས་ནས་སོ་སོ་ལ་དགོས་ཡ་དེ་སློབ་སྦྱོང་དེ་རག་གི་ཡོད་ན། སློབ་སྦྱོང་ལེན་ཡག་གི་ཐབས་ཤེས་དེ་སོ་སོ་བྱེད་དགོས་རེད། འཛིན་གྲྭའི་ནང་ལོགས་ལ་སྐར་མ་45་ཆུ་ཚོད་ཕྱེད་ཀ་ག་རེ་བསླབ་ཀྱི་ཡོད་ན་རིག་པ་ཡག་ཤོས་དེ་གིས་ལམ་སང་འཇུ་ཐུབ་ཀྱི་རེད། འབྲིང་དེ་གིས་ཨོ་ཙི་འཇུ་གི་རེད། རིག་པ་ཐ་མ་དེ་གིས་ག་ཡང་འཇུ་ཐུབ་ཀྱི་མ་རེད། བྱས་ཙང་། ཡག་ཤོས་འབྲིང་ཐ་མ་དེ་གིས་སླར་ཡང་འབད་བརྩོན་བྱས་བྱས་རྒན་ལགས་རྩ་ལ་བཅར་བྱས་ནས་ད་ཅི་དེ་འདྲས་གསུངས་སོང་། ངས་མགོ་ཚོས་མ་སོང་ཟེར་ལབ་ན། ད་ན་ཏན་ཏན་རྣམ་པ་ཚོ་དེ་ནོར་བུ་གླིང་ལ་ནོར་བུ་ལེན་ག་ཡོང་པ་རེད། ད་འདི་མེད་པ་ད་འདི་མགྱོགས་པོ་ཞིག་བྲོས་རོགས་བྱས་ན་སྐར་མ་45་དེ་ཚར་ཚར་བའི་རྗེས་ལ་དེ་ནས་ཕར་ཨ་ནི་ཅིག་གི་ཟ་ཁང་ཞིག་ནང་ཕྱིན་ཁ་ལག་ཞིམ་པོ་ཞིག་ཟ་དགོས་བསམ་བསམ་འགྲོ། དེ་ནས་ཕར་འཁྱམ་དགོས་བསམ་པའི་བསམ་བློ་དེ་དེ་འདྲའི་ཡིག་རྒྱུགས་འཁྱོལ་ཡ་ལ་ཡི་དེ་གལ་ཆེན་པོ་གལ་མ་རེད། ཡིག་རྒྱུགས་དེ་བློ་ལ་ཡ་ཟིན་ཐུབ་མཁན་གྱི་ནུས་པ་ཤུགས་ཆེ་ཡོད་ན་ཁོ་ཡིག་ཚོགས་ཡག་པོ་ཞིག་ཁོས་འཁྱོལ་འགྲོ་གི་རེད། བློ་ལ་ཡ་ཟིན་ཐུབ་པའི་གི་ནུས་པ་ཞེ་དྲག་མེད་མཁན་དེ་ཁོ་ཏོག་ཙམ་འབྲིང་འབྲིང་ཨུ་ཚུགས་མང་ང་རྒྱབ་དགོས་ཀྱི་རེད་མ་གཏོགས་པའི་ཡིག་རྒྱུགས་འཁྱོལ་ཡ་དེ་གལ་ཆེན་པོ་མ་རེད། ཡིག་རྒྱུགས་འཁྱོལ་བ་མཉམ་དུ་ཨ་ནི་ཡིག་རྒྱུགས་འཁྱོལ་བའི་གི་ཚད་དང་ལྡན་པ་བྱེད། དཔེར་ན་ང་ཚོ་གྲོགས་པོ་ཁ་ཤས་ཀྱིས་ལབ་ཀྱི་འདུག་ཨེམ་ཀོམ་ཐོན་མཁན་ཚང་མ་ཀོམ་ཚང་མ་ཨ་ནི་རྩིས་པ་བྱེད་ཐུབ་པའི་གི་ནུས་པ་ཡོད་པ་དེ་ཁྱབ་པ་མི་འདུག་ཟེར་གྱིན། ཀོ་མར་སི་ཐོན་པ་རེད། ཨེམ་ཀོམ་ཐོན་པ་རེད། ཡིན་ན་རྩིས་པ་བྱེད་ཟེར་དུས་སྐབས་ལ་རྩིས་པ་བྱེད་ཐུབ་ཀྱི་མི་འདུག་ད་དེ་ག་རེ་རྟགས་མཚན་བསྟན་གྱི་ཡོད་རེད། ཡ་ད་དེ་རིང་ང་རང་བསམ་བློ་ཞིག་བཏང་དར་བ། དེ་ག་ནང་བཞིན་སྨན་གྱི་སྒང་ལ་དེ་ནས་མཐོ་སློབ་ཐོན་ཚར་བའི་རྗེས་ལ་ཨ་ནི་གཅིག་སྨན་བཏང་རོགས་ཟེར་དུས་རང་རྐྱ་མ་འཕེར་བའི་ཆ་ནས། ད་ངས་སྔོན་མ་སློབ་གྲྭ་བསྡད་དུས་སྐབས་ལ་རྒན་ལགས་རྩ་ནས་ཡག་པོ་ཅིག་མ་སྦྱངས་པ་སོང་ཙང་ད་ང་གིས་ཡག་པོ་ཤེས་ཀྱི་མི་འདུག་བསམ་པའི་སོ་སོར་གདེང་ཚོད་མ་སླེབས་པའི་གནས་སྟངས་ཡོང་གི་རེད་བསམ་གྱི་འདུག་བྱས་ཙང་སློབ་ཕྲུག་གི་ངོས་ནས་ གསོ་རིག་གི་བསྟན་པ་རྒྱས་དགོས་ཀྱི་ཡོད་ན། ད་རྒན་ལགས་དེ་ལོ་བཞི་ལྔ་བསྡད་ཤུལ་རིང་ག་དེ་རྒན་ལགས་འདི་སྐད་དེ་དངོས་གནས་དོན་དུ་ཕར་བཀའ་འདྲི་ཞུས་ནས་ཚུར་བྱིན་རླབས་ལེན་ཡག་གི་ནུས་པ་བྱེད། དེ་བྱས་ཚར་ཐང་ལ་མར་ཐོན་འགྲོ་དུས་སྐབས་ལ་སློབ་ཕྲུག་འདི་གི་དུ་སོ་སོ་ལ་ཡ་གདེང་ཚོད་ཀྱི་ད་རྒན་ལགས་ཀྱི་མན་ངག་ཆ་ཚང་ང་ལ་ཡོད། ངས་ག་བ་བཏང་པ་འདྲ་བྱས་ན་ང་རྒན་ལགས་ནང་བཞིན་བྱེད་ཐུབ་ཀྱི་ཡོད་བསམ་པའི་སོ་སོ་ལ་ཡ་གདེང་ཚོད་སླེབས་པ་ཅིག་གི་སློབ་ཕྲུག་ཚོ་ལ་གནང་དགོས་ཀྱི་རེད། བརྒྱ་ཆ་མཐོན་པོ་100་ནས་100་ལེན་གྱི་ཡོད་ནའི་རེད། 90་ལེན་གྱི་ཡོད་རེད། དེ་གནས་སྟངས་ལོགས་ཀ་རེད། བྱས་ཙང་ངས་ད་རིང་གི་འདས་པའི་ལོ་60་གི་གནས་སྟངས་དང་ད་ལྟའི་གི་གནས་སྟངས་འདི་དེ་རེད། ད་མ་འོངས་པ་ང་ཚོ་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་གི་རེད། ད་ཅི་ངས་རོབ་ཞིག་ཞུས་མེད། ད་ང་ཚོ་ཡན་ལག་མང་དུ་མང་དུ་མང་དུ། ཧི་མ་ལ་ཡ་རི་ཇན་ནང་ལོགས་ལ་གསར་པ་བཙུགས་མཁན་མང་དུ་མང་དུ་མང་དུ། ཨན། དཔལ་འབྱོར་གྱི་གནས་སྟངས་དེ་ང་ཚོ་ལས་ཧི་མ་ལ་ཡ་རི་ཇན་དེ་གའི་དེ་དཔལ་འབྱོར་གྱི་གནས་སྟངས་བཟང་དུ། རྒྱ་གར་གཞུང་མངའ་སྡེ་གཞུང་རྒྱབ་ལོགས་ལ་ཡོད་དུས། ཁོ་དཔལ་འབྱོར་གྱི་སེམས་ཁྲལ་ཡོད་མ་རེད། ལས་བྱེད་རེ་རེ་ལ་ཡ་འབུམ་རེ་གླ་ཆ་སྤྲད་བྱས་ནས་ཕར་བཙུགས་ཡ། པེ་ཤག་ག་བ་ཡོད་ན་དེ་ལ་མི་ཤོར་འགྲོ་གི་རེད་བ། རྣམ་པ་ཚོ་གི་ཨེམ་ཆི་ཡག་ག་དང་རྩིས་པ་ཡག་ག་ཤོར་འགྲོ་སྲིད་ཀྱི་རེད། བྱས་ཙང་དེ་ལ་རྩིས་རྒྱབ་བྱས་ནས་ད་ནུས་པ་ཐོན་པ་ཅིག་ང་ཚོ་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་འགྲན་བསྡུར་ལབ་ཡ་དེ་དགོས་ཡ་དཔེ་གལ་ཆེན་པོ་རེད། ཕར་ཕྱོགས་ནས་གཅིག་བྱེད་ཡོང་དགོས་ན་ཚུར་ཕྱོགས་ནས་དེ་ལས་ཡག་ག་ཅིག་བྱེད་ཡ་གི་བསམ་བློ་ཅིག་འཁོར་གྱི་རེད་ལ་འཆར་གཞི་བཏིང་གི་རེད། དེ་འཆར་གཞི་དེ་ནང་བཞིན་ཅིག་འགྲོ་ཐུབ་པ་འདྲ་བྱས་ན་གཉིས་ཕན་རེད། ཁོས་གི་ཕ་ནས་འགྲན་བསྡུར་དེ་བཙུགས་ཡོང་གི་ཡོད་དུས་ངས་འགྲན་བསྡུར་ནང་ལ་ཡར་འཛུལ་བྱས་ནས་ང་དེ་ལས་ཡག་ག་བྱེད་ཡ་གི་ཐབས་ཤེས་དེ། བྱས་ཙང་གསོ་རིག་གི་བསྟན་པ་རྒྱས་དགོས་ཀྱི་ཡོད་ན་ད་གདོང་ལེན་མང་པོ་ཞེ་པོ་ཅིག་ལ་ཚན་རིག་གི་དུས་རབས་ཀྱི་ནང་ལོགས་ལ་ཚན་རིག་དང་མཉམ་པའི་འགྲོ་ཐུབ་ཡ། ད་སྨན་རྩིས་ཁང་གི་སྔོན་མ་ང་ཕྱི་ལོགས་ལ་བསྡད་ནས་སྨན་རྩིས་ཁང་གི་ངས་ཁ་སང་ཞིག་ཞུས་པའི་སྨན་རྩིས་ཁང་ཆུང་ཆུང་དང་དེབ་ཁང་དང་དེ་ཚོ་ལྟ་དུས་སྨན་རྩིས་ཁང་ཟེར་ན་དེ་འདྲའི་འདྲ་བོ་ཅིག་ད་ཁ་སང་དངོས་སུ་རྣམ་པ་ཚོ་ཉི་མ་14་གི་ནང་ལོགས་ལ་སྡེ་ཚན་རེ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 ་ལ་ཡ་སྐོར་ར་རྒྱབ་བྱས་འགྲོ་དུས་ཨོ་སྨན་རྩིས་ཁང་ད་ཞེ་པོ་གཏིང་ཟབ་པོ་རེད་འདུག་ཨ་སེམས་སེམས་འདྲ་བོ་ཅིག་ད་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་གནང་བ་ནང་བཞིན་ད་ཚད་དང་ལྡན་པ་འདྲ་བོ་ཡག་པོ་འགྲོ་གི་འདུག་ཡིན་ན་ད་ལྟའི་གི་ཚད་འདི་ང་ཚོ་ལམ་ཁ་ཕྱེད་ཀ་མ་གཏོགས་སླེབས་ཡོད་མ་རེད། ད་ལྟ་རྒྱལ་སྤྱིའི་གི་སྡིངས་ཆའི་གི་ནང་ལོགས་ལ་ཡར་འཛུལ་བྱས་ནས་བོད་ཀྱི་གསོ་བ་རིག་པའི་སྨན་འདི་འཛམ་བུ་གླིང་ཡོངས་རྫོགས་ཀྱི་ངོས་འཛིན་ཐུབ་པ་བཟོ་ཡ་ལ་ད་ལྟ་ང་ཚོ་ལམ་ཁ་གོམ་པ་དང་པོ་དེ་མ་གཏོགས་སྤོས་ཐུབ་ཡོད་མ་རེད། ད་དུང་གོམ་པ་99་ང་ཚོ་སྤོ་དགོས་ཀྱི་རེད། དེའི་སྒང་ལ་བགྲོ་གླེང་བྱེད་དགོས་ཀྱི་རེད། ཞིབ་འཇུག་བྱེད་དགོས་ཀྱི་རེད། གྲོས་བསྡུར་བྱེད་དགོས་ཀྱི་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་གནང་སོང་། སྨན་གྱི་བཟོ་གྲྭ་གཞན་པ་འདྲ་བོ་བྱས་ན་བི་ལི་ཡན་སྨན་གཅིག་བཟོ་ཡ་ལ་བི་ལི་ཡན་དང་བི་ལི་ཡན་མང་པོ་འགྲོ་སོང་དང་དེའི་གི་ཞིབ་འཇུག་བྱེད་ཡ་ཁོ་རང་ལ་དེའི་གི་ཡ་ག་རེ་ཟེར་ཚད་དང་ལྡན་པ་ཡོང་། མཐའ་མ་ཁོའི་དེ་ད་དཔེར་ན་ཊི་བི་གི་སྨན་ག་རེ་ཟེར་བཟོ་མཁན་བཟོ་གྲྭ་ལྔ་ཅིག་གིས་བཟོ་གི་ཡོད་ན་ཁོ་ཚོ་འགྲན་བསྡུར་བཏང་ནས་རྒྱུག་ཤར་གློད་ཀྱི་འདུག་རྒྱུག་ཤར་གློད་བྱས་ནས་ཚང་མས་གི་ཞིབ་འཇུག་ཁོ་རང་ལ་ཌོ་ལར་འབུམ་ཕྲག་འབུམ་ཕྲག་མང་པོ་བཏང་ནས་མཐའ་མ་ལྔ་དེ་ནང་ནས་གཅིག་བདམས་ཀྱི་ཡོད་རེད་ད། གཞུང་གི་ད་སྨན་པའི་ལྷན་ཚོགས་ངོས་ནས་གཅིག་བདམས་མཁན་དེ་གི་ཨ་ནི་སྨན་དེ་གོང་ཆེན་པོ་ཞེ་པོ་ཅིག་branded medicines ཞེས་བྱས་ནས། ད་branded medicine དེ་ད་གོང་ཆེན་པོ་དེ་ཁོའི་ལག་པ་ལ་ལོ་20་བསྡད་ཀྱི་ཡོད་རེད། ལོ་20་ནས་ཁོའི་གི་branded དེ་ད་བཀའ་འཁྲོལ་དེ་རྫོགས་པ་སོང་ཙང་ཨ་ནི་དེ་ནས་generic ནང་མར་འཛུལ་བྱས་ནས་ཨ་ནི་སུས་བཟོས་བཟོས་བཟོས་བྱས་ནས་སྨན་གཅིག་པ་གཅིག་རྐྱང་རེད། ཕོར་མུ་ལ་གཅིག་པ་གཅིག་རྐྱང་རེད། རྒྱུ་གཅིག་པ་གཅིག་རྐྱང་རེད་དེ། ཡིན་ན་ད་སུས་བཟོས་བཟོས་བཟོས་ཚར་བའི་རྗེས་ལ་generic medicines བྱས་བྱས་ནས་ཨ་ནི་ཡང་ཁེ་པོ་ཞེ་པོ་ཅིག་ཆགས་འགྲོ་ཡ། བྱས་ཙང་དེ་འདྲའི་གི་གནས་ཚད་ཀྱི་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་བཀའ་གནང་སོང་། ཞིབ་འཇུག་ནང་ལོགས་ལ་འགྲོ་སོང་མང་ཙམ་བཏང་ནས་ཞིབ་འཇུག་སྡེ་ཚན་གྱི་ཤུགས་ཆེ་ཕྱག་ལས་གནང་པ་འདྲ་བྱས་ན་ད་ད་ལྟའི་གི་དུས་རབས་ཀྱི་ནང་ལོགས་ལ་ཞིབ་འཇུག་དེ་གལ་ཆེན་པོ་ཞེ་པོ་ཅིག་གནས་སྟངས་ཆགས་བསྡད་ཤག་མཐའ་མ། ད་རིང་རྣམ་པ་ཚོ་དེར་འཛོམས་བསྡད་མཁན་ཚང་མའི་གི་ངོས་ནས་ང་ཚོ་སྨན་རྩིས་ཁང་དེ་ཡག་པོ་བྱུང་ན་བསམ་པ་འདྲ་བོ་ཅིག་མ་གཏོགས་ང་ཚོ་སྨན་རྩིས་ཁང་དེ་ཨ་ནི་རྗེས་ལུས་ཐེབས་ན་བསམ་པའི་འདྲ་བོ། སློབ་སྦྱོང་བྱེད་བཞིན་པའི་སྤུ་གུ་ནས་བྱས་བྱས་ནས་ཨ་ནི་ལས་བྱེད་རྒན་ཤོས་དབུ་འཛིན་བར་དུ་རེད་བ། སུ་གཅིག་གི་བསམ་བློ་ཡང་ཡོད་མ་རེད། ཡིན་ན་བྱེད་སྟངས་བྱེད་ལུགས་འདི་མཐུན་ལམ་རྡོག་རྩ་གཅིག་སྒྲིལ་སྒང་ལ་བྱེད་དགོས་རེད་མ་གཏོགས་པས། ཨ་ནི་མཚམས་རེ་མཚམས་རེ་བོད་པའི་གི་གཏམ་དཔེ་སྡུག་ཅག་དེ་འདྲ་ཡོད་པ། མི་མང་ན་ཁ་མང་། ག་རེ་མི་མང་ན་རོ་མང་ཡིན་ན་གཅིག་ཁ་མང་ན་སྐད་ཆ་མང་ཡིན་ན་གཅིག་ལབ་ཡ་ཞིག་འདུག་བ། བྱས་ཙང་ཡང་དེ་འདྲའི་གི་བཟོ་འདྲ་བོ་རྩ་བ་ཉིད་ནས་གཅིག་གི་མཐུན་ལམ་གྱི་སྒང་ལ་ཡང་བསམ་བློ་མ་བཏང་རྒྱུག་བསྡད་པ་འདྲ་བྱས་ན་ཏག་ཏག་བསྡད་ཀྱི་མ་རེད། ཨ་ནི་ཡར་རྒྱས་འགྲོ་ཡ་ཡོད་མ་རེད་ཅེས་བྱས་ནས་ཞུས་པ་དང་མཉམ་དུ། ཨ་ནི་ད་རིང་གི་དུས་ཚོད་ཁྱད་པར་ཅན་འདི་ལ་ཡ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་ཁྲི་ལོ་བརྟན་པ་དང་། གསོ་རིག་གི་བསྟན་པ་འདི་ཨ་ནི་མ་འོངས་ཡོང་རྒྱུ་ལོ་སྟོང་ཕྲག་མང་པོའི་ནང་ལོགས་ལ་ཡ་སྐྱེ་འགྲོ་ཡོངས་ལ་ཡ་ཕན་ཐུབ་པའི་ནུས་པ་ལྡན་པ་ཅིག་ཡོང་བའི་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་ཁོང་ལ། སྨན་རྩིས་མཐོ་སློབ་སློབ་མ་རྣམས་ནས་སྟོད་གཞས་ཚོང་འདུས་ཁ་དཀར་གླིང་ཞེས་གཟིགས་འབུལ་ཞུ་རྒྱུ་ཡིན། ལགས་སོ། དེ་རིང་འདི་ལྷ་ས་བོད་ཀྱི་སྨན་རྩིས་ཁང་ཐོག་མར་དབུ་བཙུགས་ནས་ལོ་106། བཙན་བྱོལ་དུ་ད་སྨན་རྩིས་ཁང་བསྐྱར་དུ་གསར་དུ་བསྐྱངས་པའི་གི་བསྐྱངས་ནས་ད་ལྟ་ལོ་61་འཁོར་བའི་དུས་དྲན་དེ་ཨ་ནི་ཆིབས་བསྒྱུར་གནང་པའི་ད་སྐུ་མགྲོན་གཙོ་བོ་མི་རྗེ་འཕྲོད་བསྟེན་དྲུང་ཆེ་མཆོག་དམིགས་བསལ་སྐུ་མགྲོན་ཨ་ནི་དགའ་ལྡན་ཕོ་བྲང་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་འདུག་སེ་ད་དུས་ཚོད་བཏོན་གནང་བྱས་ཏེ་འདུག་སེ་ཕེབས་པ་ཙམ་དུ་མ་ཟད་ནི་བཀའ་སློབ་བདུད་རྩི་སྤྱི་བོར་སོན་པ་དཔེར་ན་འདྲ་བོ་འཕྲོད་བསྟེན་དྲུང་ཆེ་གི་བཀའ་སློབ་ནང་ལ་ད་ལྟའི་སྨན་རྩིས་ཁང་གི་གནས་སྟངས་དང་འདས་པའི་གནས་སྟངས་ཡར་རྒྱས་ཕྱིན་པ་དེའི་ཐོག་ལ་ཨ་ནི་ད་དུས་རབས་གསར་པ་ནང་ལ་འགྲན་ཟླ་འགྲན་བསྡུར་མང་པོ་ཞིག་ད་སླེབས་ཀྱི་ཡོད་པ་དང་། དེའི་ཐོག་ལ་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆ་ནང་སླེབས་ཐུབ་པའི་གི་ཐོག་ལ་ཨ་ནི་ཞིབ་འཇུག་བྱེད་དགོས་ཡ། ཨ་ནི་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ནང་ཁུལ་མཐུན་སྒྲིལ་དམ་ཚིག་ཡག་པོ་དགོས་ཡ་དེ་འདྲའི་གི་བཀའ་སློབ་གསུངས་པ་འདི་དཔེ་བཀའ་སློབ་ཟབ་པོ་ཞིག་གནང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་གིས་སྨན་རྩིས་ཁང་གི་ད་བྱུང་རབས། ད་འདི་སྔོན་གྱི་ད་ལྷ་ས་སྨན་རྩིས་ཁང་གི་སྔོན་ནས་ད་ཅིག་ཕྱི་ལོ་མ་དར་བའི་གོང་ནས་ནི་བོད་ལ་ཡ་ཅིག་སྨན་གྱི་གསོ་བ་རིག་པའི་གི་ད་ཅིག་བསྟན་པ་ཡོད་པ་དེ་སྒང་ལ་ཨ་ནི་རྒྱལ་མཆོག་ལྔ་པའི་སྐབས་ནས་ཨ་ནི་ཅིག་སྨན་རྩིས་ཁང་དེ་འདྲའི་བྱུང་རབས་དེ་འདྲའི་སྐོར་ལ་ཡ་ཅིག་བཀའ་སློབ་གནང་སོང་། དེ་མ་ཟད་ཨ་ནི་སྨན་པ་མི་ལ་ཡ་ཕན་ཡག་གི་ཨ་ནི་ཀུན་སློང་གཙོ་བོ་ཐོག་ནས་ཨ་ནི་དེ་ནི་ཕྱག་ལས་གནང་དགོས་ཡ་དེ་འདྲ་ཡིན་པ་དེ་འདྲ་ཅིག་གསུངས་སོང་། ཨ་ནི་མཐའ་མ་སོ་སོའི་བས་འཆི་ཁ་ལ་མ་ཡིན་པ་ཡིན་ན་ཨ་ནི་ད་ཕན་ཡོད་བསམ་ཨ་ནི་འགྱོད་པ་མེད་པ་ཅིག་ད་མི་ཚེ་མི་གོ་ཆོད་པ་ཅིག་དགོས་ཀྱི་རེད་ཅེས་བཀའ་སློབ་གནང་བ་འདི་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་སྨན་རྩིས་ཁང་ད་ལྟ་ཧྲ་ཏག་ཏག་ཚང་མ་ཨ་ནི་ཅིག་མཐོང་རྒྱུ་ཡོད་པ་དང་ཨ་ནི་ཅིག་ངོམ་ཡ་ཡོད་པ་འདི། ཨ་ནི་ཕྱིའི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་དགོས་ཀྱི་ཡོད་ཙང་། ཨ་ནི་ང་རང་ཚོ་གི་ད་གཡས་གཡོན་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་ད་མཚན་ནས་འབོད་མ་དགོས་པ་བྱས། ཨ་ནི་ས་གནས་འགོ་འཛིན་དང་དེ་ནི་ད་བ་ཅིག་ད་ཉེ་གྲོགས་ཟེར་ན་ཚང་མ་འདུག་བྱས། ཚང་མས་ཀྱི་ཨ་ནི་འདུག་བྱས་ཅིག་ཁུར་མཉམ་ལེན་གྱི་ཐོག་ནས་ཨ་ནི་ཅིག་མཚམས་རེ་བསླབ་བྱ་རྒྱག་པ། མཚམས་རེ་བཀའ་བཀྱོན་ཕེབས་པ་དེ་འདྲས་ཀྱི་ཐོག་ནས་སྨན་རྩིས་ཁང་ལ་ཨ་ནི་བསྐྱངས་ཡོད་པ་ཡིན་ཙང་། ཨ་ནི་ཁོ་རང་ཚོ་ད་ལྟའི་མཛད་སྒོ་ལ་ཕེབས་པ་དང་ཨ་ནི་དེ་ཐོག་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་རིང་མཛད་སྒོ་འདི་ཨ་ནི་ལམ་འགྲོ་དོན་དང་ལྡན་པ་ཨ་ནི་ཡོང་བའི་ཐོག་ལ་ཡང་ཨ་ནི་གོ་སྒྲིག་གནང་མཁན་ཚོགས་ཆུང་ཡོད་རེད། ཁོ་རང་ཚོ་གི་སྐུ་ལས་བསྐྱོན་ཡོད་རེད། ཨ་ནི་ད་ག་ནང་བཞིན་གསར་འགོད་པ་ཕེབས་ཡོད་པ་འདྲ། གསར་འགོད་པ་བྱས་ཨ་ནི་གཞས་པ་དང་སྤྱི་བདག་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།